ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ནས་བཟུང་སྟེ་ཡང་ང་ཚོ་གཟའ་འཁོར་འདི་གི་ནང་ལོགས་ལ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་དགུ་པ། བསམ་གཏན་གྱི་ལེའུ་མ་རེད། ག་རེ་ཟེར། ཤེས་རབ་ཀྱི་ལེའུ་ལ་ཨ་ནི་སློབ་སྦྱོང་དང་ཉམས་ལེན་གང་ཐུབ་ཐུབ་བྱེད་ཡ་ཡིན་སོང་ཙང་། རྣམ་པ་ཚོ་ཚང་མས་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་ཀུན་སློང་གཙང་མ་དང་ཀུན་སློང་རྒྱ་ཆེན་པོ་ཞིག་དེ་ནི་ག་རེ་ཟེར། སོ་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 གི་དེ་ནི་བསམ་བློ་བཏང་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ཁ་སང་ང་ཚོ་གང་ལ་ཡ་དེ་ནི་ག་རེ་འགྲོ་ཡོད་རེད་ཟེར་དེ་ག་ལ། ད་ང་ཚོ་སོ་སོ་སྐྱེ་བོ་ཟེར་ན་མི་འདུག་ང་དང་ང་ཞེས་བྱ་བའི་གང་ཟག་དེ་ཚོ་གི་བྱེད་སྟངས་འགྲོ་གི་དེ་ག་འདྲ་ཡོད་རེད་ཟེར་དེ་ག་ལ། ང་ལ་བདེ་སྐྱིད་དགོས་ཀྱི་ཡོད། བདེ་པོ་དགོས། ང་ལ་སྐྱིད་པོ་དགོས། ང་ལ་བཟང་པོ་དགོས། ང་ལ་ཡག་པོ་དགོས་ལབ་ནས། ད་བྱེད་སྟངས་དེ་ག་རེ་བྱེད་དགོས་རེད་ཟེར་དུས་གང་ལ། སོ་སོ་ལ་བདེ་སྐྱིད་ཡོང་བའི་ཆེད་དུ་མི་གཞན་དག་ལ། སེམས་ཅན་གཞན་དག་ལ་གནོད་པ་བྱེད། སེམས་ཅན་གཞན་དག་ལ་འཚེ་བ་བྱེད། སེམས་ཅན་གཞན་དག་ལ་མཐོང་ཆུང་བྱེད། ད་གཞན་དག་ལ་དམག་བརྒྱབ། ད་དཔེ་ཕར་ཕྱོགས་དེ་ལ་རྩོད་པ་བརྒྱབ། ད་དེ་འདྲའི་འདྲ་མིན་སྣ་ཚོགས་བྱེད་དགོས་རེད། ད་ག་ནང་བཞིན་ང་ལ་བདེ་སྐྱིད་དགོས་ཀྱི་ཡོད་ཟེར་ནས་ག་རེ་བྱེད་དགོས་རེད་ཟེར་ཏེ། ཁོར་ཡུག་གཏོར་སྐྱོན་བཏང་གི་ཡོད་རེད། རེད་བ། ཤིང་དེ་ཚོ་ཚང་མ་དེ་དེ་ནི་དཔེ་ཅིག་དཔེ་བྱེད་ཀྱི་ཡོད་རེད། གཏེར་ཁ་དེ་ཚོ་ཚང་མ་དེ་སྔོག་འདོན་བྱེད་ཀྱི་ཡོད་རེད། ད་དེ་འདྲའི་འདྲ་མི་འདྲ་བྱེད་འོང་དུས་གང་ལ། སོ་སོ་ལ་བདེ་སྐྱིད་དགོས་ཀྱི་ཡོད་ཟེར་ནས། ཨ་ལས་ཕར་ཕྱོགས་སོ་སོ་ལ་སྡུག་བསྔལ་ཡོང་ཡག་གི་རྒྱུ་རྐྱང་རྐྱང་དེ་སྒྲུབ་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་སོང་ཙང་ང་ཚོ་གི་བྱེད་ལུགས་བྱེད་སྟངས་དེ་ཚོ་ཚང་མ་ལ་བརྟེན་ནས་སོ་སོ་ལ་གང་འདོད་པའི་བདེ་སྐྱིད་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད། འོ་ད་དེ་རེད། སོ་སོ་ལ་བདེ་སྐྱིད་མི་ཡོང་བ་ཙམ་དུ་མ་ཟད་པའི་ཨ་ནི་དཔེ་འཛམ་བུ་གླིང་འདི་ལ་ཡ་དེ་ནས་གཏོར་སྐྱོན་བཏང་ཡོང་གི་ཡོད་རེད། ད་དོན་དག་དེ་རེད། ད་དེ་དངོས་གནས་དྲང་གནས་རེད་བ་ཡ། ད་དེ་རིང་སང་ཉིན་འཛམ་བུ་གླིང་གི་ཁོར་ཡུག་ཁོ་རང་ལ་ཡང་གནོད་སྐྱོན་འདྲ་མི་འདྲ་བཏང་ཡ་དེ་གཙོ་བོ་དེ་ང་ལ་བདེ་སྐྱིད་དགོས་ཀྱི་འདུག་ཟེར་དེ་གི་ཆེད་དུ་ཁོར་ཡུག་གཏོར་སྐྱོན་བཏང་། ད་ཁོར་ཡུག་གཏོར་སྐྱོན་བཏང་འོང་དུས་གང་ལ་རང་བཞིན་གྱི་ཁོར་ཡུག་དེ་ལ་ཡང་འཁྲུག་ཆ་ཐེབས། དེ་ལ་བརྟེན་ནས་ད་འདྲ་མི་འདྲ་ཅིག་ཡོང་གི་ཡོད་རེད། ཆར་ཆུ་ཡིན་ན་དུས་སུ་མ་བབས་པ། འོང་ཡ་དེ་ནས་སྔ་མ་ཡིན་ན་ཅིག་དཔེ་དུས་དུས་སུ་ཁོ་གངས་བབས་ས། དུས་དུས་སུ་ཁོ་དབྱར་དང་དགུན་དང་སྟོན་དང་དཔྱིད་ཟེར་དུས་བཞི་དེ་ཁོ་ཏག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 ་ཡོང་དགོས་ཀྱི་རེད། ཁོ་དུས་ཚོད་ཁོ་རང་ད་ཁོར་ཡུག་གི་ཁྱད་པར་ལས་ཁ་ཤས་ཁ་ཤས་ལ་དེ་འདྲའི་རང་མ་བྱུང་བ་ཡིན་ན་ཡང་ཁོ་རང་ཁོ་རང་གི་རང་བྱུང་ཁམས་ཀྱི་འབྱུང་བའི་འགྲོ་སྟངས་ཅིག་ཡོད་རེད་བ། དེའི་འགྲོ་སྟངས་དེ་ཏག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 ་ཅིག་ཡོང་པ་ཡིན་ན། ང་ཚོ་ལ་ན་ཚ་ཡང་ཉུང་བ་ཡོད་རེད། འོང་ཡ། ད་ག་ནང་བཞིན་འབྱུང་བའི་གནོད་འཚེ་ཡང་ཉུང་བ་ཡོད་རེད། ད་དེ་འདྲས་མ་བྱས་པ་བྱས་ནས་དེ་ཚོ་གི་རང་བཞིན་གྱི་དེ་ནི་ཁོ་འབྱུང་བའི་འགྲོ་སྟངས་དེ་དཔེ་འཁྲུག་ཅིག་དཀྲུག་བཞག་པ་ཡིན་ན། དཀྲུག་བཞག་པ་ཡིན་ན་ད་ག་རེ་ཡོང་གི་ཡོད་རེད་ཟེར། ན་ཚ་མང་རུ། གནོད་པ་མང་རུ། འབྱུང་བའི་འཁྲུག་རྐྱེན་མང་རུ། འོ་ད་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་དེ་གང་ལ་དེ་གསུང་གི་ཡོད་རེད། འོ་ད་དེ་འདྲའི་ཅིག་ད་དེ་ཚོ་ཚང་མ་དེ་འདྲ་ཅིག་བྱེད་དགོས་ཡ། དེ་འདྲ་ཅིག་ཡོང་ཡ་གི་རྩ་བ་ག་རེ་ལ་ཐུག་གི་ཡོད་རེད་ཟེར། ཆགས་སྡང་གཉིས་ལ་ཐུག་གི་ཡོད་རེད། ཆགས་སྡང་གཉིས་དེ་ཡང་མ་ཐུག་ས་དེ་ག་བ་ལ་ཐུག་གི་ཡོད་རེད་ཟེར་དུས་གང་ལ། ཨ་ནི་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཐུག་གི་ཡོད་རེད། མ་རིག་པ་ལ་ཐུག་གི་ཡོད་རེད། ད་མ་རིག་པ་གི་གཉེན་པོ་གཙོ་བོ་དེ་ག་རེ་རེད་ཟེར་དུས་གང་ལ། རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་རེད། འོ་ད་དེ་ནི་རང་བཞིན་མེད་པ་གཏན་ལ་འབེབས་དགོས་ཡ་གི་རྒྱུ་མཚན། འོ་ད་དེ་དེ་འདྲ་རེད། འཁོར་བའི་ཉེས་དམིགས་ཟེར། འཁོར་བའི་ཉེས་དམིགས་དེ་འདྲ་ཅིག་བྱུང་ཡ་དེ་ཡང་མ་ཐུག་འོང་དུས་གང་ལ་ཉོན་མོངས་ལ་ཐུག་འགྲོ་རེད། ཉོན་མོངས་དེ་ཡང་ཆགས་སྡང་གཉིས། ཆགས་སྡང་གཉིས་དེ་ཡང་མ་རིག་པ། བདག་འཛིན་མ་རིག་པ་ལ་ཐུག་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ད་བདག་འཛིན་མ་རིག་པའི་ཁ་གཏད་བཅག་མཁན་དངོས་གནས་དེ་བདག་མེད་རྟོགས་པའི་ཤེས་རབ་དེ་ཡིན་སོང་ཙང་ད་དེ་རྟོགས་པའི་ཐབས་ལ་ངེས་པར་དུ་འབད་རིགས་པ་ཅིག་རེད་ཟེར་ནས་འོ་དེ་འདྲ་གསུངས། ད་དེ་ཚོ་ག་རེ་རེད། ཚང་མ་དེ་ཚེ་འདིའི་གི་ཉེས་དམིགས་རེད། ང་ཚོ་དེ་ཚོ་ལ་ཡང་འབད་རྩོལ་མ་བྱས་པ་དེ་ཕྱི་ལོགས་རྐྱང་རྐྱང་ལ་བརྟེན་ནས་སོ་སོ་ལ་བདེ་བ་ཡོང་ཐབས་དང་སྡུག་བསྔལ་སེལ་ཐབས་དེ་བྱས་པ་ཡིན་ན་སྐད་ཀུ་ཅི་ཡོང་ཐུབ་གི་མ་རེད། གཙོ་ཆེ་ཤོས་དེ་རང་རང་སོ་སོ་གི་ནང་ལོགས་ཀྱི་བསམ་བློ་དེ་ལ་འགྱུར་བ་ཅིག་བཏང་དགོས་ཀྱི་ཡོད་རེད། དེ་མ་བཏང་བ་ཡིན་ན་ཚེ་འདི་ལ་ཡིན་ན་ཉེས་དམིགས། ཚེ་འདི་ཉིད་ལ་ཡིན་ན་ཉེས་དམིགས་དེ་འདྲ་ཡོང་གི་ཡོད་རེད། ད་ང་ཚོ་569་གི་འཇིག་རྟེན་ཕྱི་མའི་ཉེས་དམིགས་ཟེར་བ་དེ་རེད་ད། ད་སོ་སོ་གི་ཀུན་སློང་ཡག་པོ་ཅིག་བཅོས་མ་ཐུབ། ཉོན་མོངས་ཤིག་ཆུང་རེ་ཅིག་བཏང་མ་ཐུབ་ན་འཇིག་རྟེན་ཕྱི་མ་ལ་ཡིན་ན་ཡང་སོ་སོ་ལ་ཡང་ཨ་ནི་སྐྱོན་ཆ་མང་པོ་ཅིག་ཡོང་གི་རེད། སྡུག་བསྔལ་མང་པོ་ཅིག་ཡོང་གི་རེད་གསུང་གི་རེད། བདེ་འགྲོ་ཡང་དང་ཡང་འོང་སྟེ། ད་ང་རང་ཚོ་སུ་དང་སུ་ཡིན་པ་ཡིན་ན་རང་རང་སོ་སོ་ཅིག་བདེ་འགྲོ་སྐྱེ་བྱེད་ཀྱི་རྒྱུ་ བསགས་ནས་བདེ་འགྲོ་ལ་ཡང་ཡང་སྐྱེ་གི་ཡོད་རེད། བདེ་འགྲོ་ལ་སྐྱེ་གི་ཡོད་རེད། ད་ཡིན་ན་ཡང་དེ་ལ་སྐྱེས་ནས་ད་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ། བདེ་བ་མང་པོ་སྐྱེས་སྐྱེས་ནས། ད་སོ་སོ་དེ་ཅིག་མི་ལུས་ཅིག་ཐོབ་པ་ཡིན་ན། དཔེར་ན་ང་ཚོ་མི་ཡིན་ན་ད་ག་རང་རེད། འདི་དཔེ་གནད་འགག་ཆེན་པོ་རེད། བདེ་བ་མང་པོ་སྐྱེས་སྐྱེས་ནས་ཟེར་དུས། ད་ཅིག་སོ་སོ་གི་དཔེ་ཅིག་ག་ཚོད་ཐུབ་ཐུབ་ཀྱི་དཔེ་ཅིག་བེད་སྤྱོད་འགྲོ་ག་རེ་བཏང་རྒྱུ་ཡོད་ན་ཚང་མ་འདི་བཏང་ནས་བསམ་བློ་ཁྱོན་ནས་མ་བཏང་ན། དེ་ཚོ་ག་རེ་རེད་ཟེར་དུས་བསོད་ནམས་ཀྱི་འབྲས་བུ་ཅིག་ཡིན་སོང་ཙང་། སོ་སོ་གི་ཅིག་ག་ཚོད་ཅིག་ག་རེ་ཡོད་ཡོད་དུ་བེད་སྤྱོད་བཏང་བྱ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོ་བོད་པ་གི་མི་རབས་སྔ་མ་དེ་ཚོ་གི་ཡིན་པ་ཡིན་ན། སོ་སོ་ཅིག་སྤུ་གུ་ལ་ཡང་དུག་ལོག་གསར་བ་འདྲ་བོ་ཡོད་པ་ཡིན་ན། དང་པོ་སྤུ་གུ་ལ་བསྐོན་གི་མ་རེད། དང་པོ་ག་རེ་ཟེར་ན་ཀ་བ་འདྲ་བོ་དེ་འདྲ་ལ་བསྐོན་ནས་ཁོ་རང་ཚོ་ལ་ཅིག་སྐྱོར་ཡ་ཡོད་རེད། འོ་དེ་ཀ་བ་ལ་བསྐོན་ཟེར་བྱས་ནས་ཅིག་སྨོན་ལམ་འདྲ་བོ་ཅིག་རྒྱག་ཡ་ཡོད་རེད། འོ་དེ་འདྲའི་འདྲ་བོ་བྱས་ནས་དེ་ནས་གཞི་ནས་སྤུ་གུ་ལ་བསྐོན་གི་རེད། ད་ག་ནང་བཞིན་གྱི་ལྷམ་གོག་གསར་བ་འདྲ་བོ་དང་། ད་ཅིག་ཅ་ལག་གསར་བ་འདྲ་བོ་དང་ག་རེ་ཡིན་པ། མིའི་ཅ་ལག་ཡིན་པ་ཡིན་ན་ལས་སླ་བོ་དེ་ཚོ་ལ་དེ་ནས་ཐུག་བཅུག་གི་མ་རེད། ག་རེ་ལབ་དགོས་རེད་ཟེར་དུས། ཁོ་ཚོ་ག་རེ་ལབ་དགོས་རེད་ཟེར་དུས། ཁྱེད་རང་ཚོ་དེ་ཚོ་ལ་ཅིག་ཐུག་གི་རེད། དེ་འདྲ་བྱས་ན་ཕྱོགས་གཅིག་ནས་ཁྱེད་རང་ལ་འདོད་པ་ཆེན་པོ་ཆགས་འགྲོ་གི་ཡོད་རེད། ཕྱོགས་གཅིག་ནས་དེ་ཚོ་ལ་དེ་འདྲའི་རེག་པ་ཡིན་ན། སོ་སོ་རེག་ནས་ད་ག་ཚོད་ལྟ་བ་ཡིན་ན་ཡང་སོ་སོ་གི་བསོད་ནམས་རྫོགས་འགྲོ་གི་རེད། བསོད་ནམས་ཟེར་ཡ་དེ་དེ་འདྲ་དེ་འདྲ་ལ་ལོངས་སྤྱོད་ཡ་དེ་ཡང་ཁོ་བསོད་ནམས་ཀྱི་སྟོབས་ཀྱིས་ཡོང་གི་ཡོད་སོང་། དེ་འདྲ་དེ་འདྲ་ཏོག་ཙམ་ཏོག་ཙམ་བེད་སྤྱོད་བཏང་བ་ཡིན་ན་ཡང་སོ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 ་བསོད་ནམས་དེ་རྫོགས་འགྲོ་གི་རེད། བསོད་ནམས་གང་བསགས་པ་ཚེ་རབས་སྔ་མ་རྣམས་སུ་བསོད་ནམས་བསགས་ཡ་དེ་རྫོགས། སོ་སོ་ད་ལྟའི་གནས་སྐབས་ལ་བསོད་ནམས་ཁྱོན་ནས་མ་བསགས་པ་ཡིན་ན་ད་ག་རེ་ཆགས་ཀྱི་རེད། བྱས་ཙང་ད་སྡུག་བསྔལ་མ་གཏོགས་བདེ་བ་ཡོང་ཡ་ཡོད་མ་རེད། དེ་ནི་འོ་དེ་འདྲ་ཡིན་སོང་ཙང་སོ་སོ་ཅིག་ཟ་མ་ཡིན་ན་ཡང་བེད་སྤྱོད་བཏང་སྟངས་མཁས་པ་ཅིག་དགོས་ཀྱི་རེད། ཁ་ཤས་ཀྱིས་དེ་འདྲ་ལབ་ཀྱི་རེད། ཁོ་ད་དཔེ་མ་རབས་རེད་ཤག་ཁོ་ཁྱོན་ནས་དེ་ནི་དེ་འདྲ་ཅིག་བེད་སྤྱོད་བཏང་མ་དྲན་གི། དེ་ནི་འོ་དེ་འདྲ་མ་རེད། སྔ་མ་སོ་སོ་ཆུང་ཆུང་སྐབས་ལ་སོ་སོ་ཡ་དེ་འདྲ་དྲན་མྱོང་། ངའི་རྒན་ལགས་ཡ་རེད། ང་རང་གི་ཨ་ཁུ་ཡ་རེད། འོ་དེ་ནི་ང་དང་པོ་ཕ་ཡུལ་ལ་ཅིག་ཀ་ཁ་སྦྱང་ས་འདྲ་བོ་ཟེར་ནི་མི་འདུག་འོ་དེ་ནི་བྱས་ནས་བསྡད་དེ་གང་ཨ་ཁུས་ལས་སླ་བོ་གི་དེ་ནི་ཅིག་ཁ་ལག་དེ་ནི་ཟ་བའི་སྐབས་དང་དེ་ཚོ་ཡིན་ན་ཡང་ཅིག་ཁོ་ཚོད་འཛིན་འདྲ་བོ་ཏག་ཏག་བྱེད་ཀྱི་རེད། དེའི་སྐབས་ལ་ད་ངས་དྲན་མྱོང་། ཨ་མ་ངའི་ཨ་ཁུ་དེ་ད་དཔེ་མ་རབས་ཞེ་པོ་ཞིག་རེད་ཤག་ཨ་ནི་དཔེ་དེ་འདྲའི་སེར་སྣ་ཆེན་པོ་ཞེ་པོ་ཞིག་རེད་བསམ་སོང་། ད་ལྟ་བསམ་བློ་བཏང་འོང་དུས་སྒང་ལ་ད་འདི་ཚོ་ནང་ལ་ཡོད་པ་དེ་མི་ཚོ་ཧ་གོ་གི་ཡོད་རེད་བ། དེ་ཚོ་ཚང་མ་བསོད་ནམས་ཀྱི་འབྲས་བུ་ཅིག་ཡིན་པ་དང་། དེ་ཚོ་དོན་མེད་ཆུད་ཟོས་དང་དེ་འདྲ་འདྲ་མི་འདྲ་མང་པོ་བྱས་བཞག་པ་ཡིན་ན་སོ་སོ་གི་བསོད་ནམས་རྫོགས་འགྲོ་གི་ཡོད་པ་ཁོ་ཚོ་ཧ་གོ་གི་ཡོད་སོང་ཙང་དེ་འདྲ་གི་བསླབ་བྱ་དང་གནང་བསྡད་ཡོད་རེད། ད་འདི་ནང་ལ་འདི་འདུག་བདེ་འགྲོ་ཡང་དང་ཡང་འོངས་ཏེ། བདེ་བ་མང་པོ་སྐྱེས་སྐྱེས་ནས། བདེ་འགྲོ་ལ་ཅིག་སྐྱེས། སོ་སོ་བདེ་འགྲོ་ཟེར་ན་ལྷ་དང་མིའི་གོ་འཕང་ཅིག་ཐོབ། དེ་ཐོབ་པའི་གནས་སྐབས་དེ་ལ་ཡང་ཅིག་དཔེ་ནི་ཟ་ཡ་འཐུང་ཡ་གོན་ཡ་ཚང་མ་དང་ཅིག་དཔེ་གང་ཡོད་པ་དེ་ཚང་མ་ལ་དཔེ་དེ་ནི་བག་མེད་ལོངས་སྤྱོད་བྱས་ནས་དཔེ་ཅིག་སོ་སོ་དེ་འདྲའི་ལོངས་སྤྱོད་བཞག་པ་ཡིན་ན་སོ་སོ་བསོད་ནམས་དེ་རྫོགས་འགྲོ་གི་རེད། ད་བསོད་ནམས་དེ་རྫོགས་ནས་འཇིག་རྟེན་ཕྱི་མ་ལ་ག་རེ་ཡོང་གི་རེད། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟོད་རྣམས་སུ་ལྟུང་། དེ་རེད་ད། ཤི་ནས་ད་ག་རེ་ཡོད་རེད། ཁྱོད་རང་བསོད་ནམས་ཡོངས་སུ་རྫོགས་པ་དེ་དེ་འདྲ་བྱས་ནས་བེད་སྤྱོད་འདྲ་མི་འདྲ་བཏང་ནས་ཁྱོད་རང་རྫོགས་འགྲོ་ཡོད་སོང་ཙང་། ད་ཁྱོད་རང་ལ་བསོད་ནམས་མ་ཡིན་པའི་ལས་མ་གཏོགས་བསོད་ནམས་ཀྱི་ལས་ཁྱོན་ནས་ལྷག་ཡོད་མ་རེད། དེ་མེད་པ་ཡིན་ན་ད་ག་རེ་བྱེད་ཀྱི་རེད་ཟེར་དུས་སྒང་ལ། བྱས་ཙང་ངན་སོང་ལ་སོགས་པ་ངན་སོང་གསུམ་གང་རུང་ལ་སྐྱེས་ནས། ད་ཡུན་རིང་པོ་བསྐལ་པ་ནས་བསྐལ་པ་དེ་ནས་སྡུག་བསྔལ་མྱོང་ནས་བསྡད་ཀྱི་ཡོང་གི་རེད་ཟེར་བ་དེ་རེད། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་ཡུན་རིང་པོ་མི་བཟོད་པ་ཟེར་ན། ད་དངོས་གནས་དྲང་དམྱལ་བ་ལ་སྐྱེས་ན་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་སྐྱེས་ན་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་སྐྱེས་ན་བཀོལ་སྤྱོད་ཀྱི་སྡུག་བསྔལ། གཅིག་ལ་གཅིག་ཟ་བའི་སྡུག་བསྔལ་ལ་སོགས་པ་དེ་ཡང་དཔེ་ཡུན་རིང་པོ་བར་དུ་དེ་ནས་མྱོང་གི་ཡོང་གི་རེད། ད་ལྟ་ང་ཚོ་མཐོང་ཆོས་ལ་ཡོད་པའི་དུད་འགྲོ་དེ་ཚོ་ཡིན་པ་ཡིན་ན་ཡང་དེ་ཚོ་དེ་ནི་ཁོ་དེ་ཚེ་ཐག་རིང་ཐུང་ཐུང་འགྲོ་གི་རེད་འདུག་ད་དེ་ནི་དུད་འགྲོ་ཁ་ཤས་ཧ་ཅང་གི་དཔེ་དེ་ནི་ཡང་དུ་ཚེ་རིང་པོ། འོ་དེ་ནི་དེ་ཉིད་འོ་དེ་འདྲ་ཡོང་གི་ཡོད་རེད། ཡ་ད་དེ་དེ་རེད། འོ་ཡ། ད་དེའི་འོག་ཏུ་འགྲེལ་བ་དང་ཕྱིར་ལོག་དགོས་ཡོད་ན་ཡ། ད་དགེ་བའི་བཤེས་གཉེན་དང་ལན་རེ་ཙམ་འཕྲད་པའི་སྟོབས་ཀྱིས། ད་སོ་སོ་ཅིག་དགེ་བའི་བཤེས་གཉེན་དང་དེ་ནི་ཡང་དག་པའི་གྲོགས་པོ་ཟེར་ན་མི་འདུག་ད་དེ་འདྲ་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་འཕྲད་པའི་སྟོབས་ཀྱིས། ཨ་ནི་དེ་ལ་དེ་ནི་བསོད་ནམས་བསགས། བསོད་ནམས་བསགས་པ་ལ་བརྟེན་ནས་དེ་གི་རྣམ་སྨིན་ཟེར་ན་དེ་གི་འབྲས་བུ་ལ་ག་རེ་རེད་ཟེར། སོ་སོ་བདེ་འགྲོར་གློག་འགྱུ་བཞིན་དུ། གློག་འགྱུ་ཟེར་ན་གློག་འཁྱུག་པ་ནང་བཞིན་ཟེར་བ་རེད། ང་ཚོ་ནམ་མཁའ་ལ་གློག་འཁྱུག་པ། འོ་དེ་ནང་བཞིན་དུས་ཅུང་ཟད་རེ་ཡང་དང་ཡང་དུ་འོངས་ཏེ་བདེ་བ་མང་པོ་ལོངས་སྤྱད་སྤྱད་སྤྱད་ནས། ཡང་ཤི་ནས་ངན་སོང་གི་སྡུག་བསྔལ་རྩུབ་པ་ཚ་བ་ཡིད་དུ་མི་འོང་བ་ནི་ཡུན་རིང་པོ་བསྐལ་པ་མཐའ་ཡས་པའི་བར་དུ་དམྱལ་བ་ཆེན་པོ་མི་བཟད་པ་རྣམས་སུ་ལྟུང་ཞིང་། སྡུག་བསྔལ་མཐའ་ཡས་པ་ཉམས་སུ་མྱོང་དགོས་པའི་ངན་འགྲོ་ཡི་ཉེས་དམིགས་བསམ་པར་བྱའོ། འོ་ད་དེ་འདྲ་ཅིག་ཡིན་སོང་ཙང་ད་ངན་སོང་གི་སྡུག་བསྔལ་ལ་སོགས་པ་སོ་སོ་གིས་བསམ་དགོས་དགོས་རེད། འོ་དེ་རེད། འདི་གཅིག་གིས་གཅིག་ལ་གཞན་ན་བསྐུར་བའི་སྐད་ཆ་མ་རེད། དེ་དངོས་ཡོད་གནས་སྟངས་ཀྱི་ང་ཚོ་གི་སྒང་ལ་ཡང་དེ་འདྲ་ཅིག་ཡོང་ཡ་ཡོད་སོང་ཙང་དེ་འདྲ་ཅིག་མ་འོང་བའི་སྔོན་ལ་ཡང་སྔོན་བརྡ་ཟེར་ན་མི་འདུག་མ་འོངས་པ་དེ་འདྲ་དེ་འདྲ་ལ་སྐྱེ་ཡ་ཡོད་རེད་ད། གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ད། དོན་དག་དེ་འདྲ་ཅིག་གསུང་དགོས་རེད། ད་དེ་ལ་ཡིད་ཆེས་མི་ཆེས་ཟེར་ཡ་འདྲ་བོ་དང་དེ་རང་རང་སོ་སོ་གི་དེ་བདེན་པར་འཛིན་མི་འཛིན་ཟེར་ཡ་དེ་ད་སོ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 ་ལ་རག་ལས་ཀྱི་རེད་མ་གཏོགས་ཕར་ཕྱོགས་ཀྱི་བཙན་དབང་བྱེད་མཁན་སུ་གང་ཡོད་མ་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དེ་འདྲ་གི་རང་རང་སོ་སོ་གི་རྩ་བའི་བླ་མ་ལ་སོགས་པ་དེ་ཚོ་འོས་འགན་འདི་ག་རེ་ཡོད་རེད་ཟེར། དེ་ཚོ་ང་ཚོ་ལ་ཡང་མར་སློབ་སྦྱོང་སྤྲད་ཡ་དང་དངོས་ཡོད་གནས་སྟངས་ར་སྤྲོད་བྱེད་ཡ་དེ་ཁོ་ཚོ་གི་ཐུགས་འགན་རེད། དེ་འདྲ་གི་ཅིག་ར་སྤྲོད་ཅིག་བྱས་ནས་ད་ལག་ལེན་བཀལ་མི་བཀལ་དེ་ང་ཚོ་གི་ལག་པ་ལ་ཡོད་རེད་མ་གཏོགས་ཁོ་ཚོ་གི་ལག་པ་ལ་ཡོད་མ་རེད། ཁོ་ཚོ་གི་ང་ཚོ་ཕར་ཚུར་ཟིན་ནས་ཕར་ཨུ་ཚུགས་འདྲ་བོ་རྒྱག་ཡ་ཡོད་མ་རེད། དབང་ཡོད་དེ་ནས་ཡར་གནང་གི་མ་རེད། འོ་དེ་འདྲ་དེ་འདྲ་ནི་ཡོད་རེད་ད། དངོས་ཡོད་གནས་སྟངས་ནི་དེ་འདྲ་དེ་འདྲ་རེད། ད་དེ་འདི་ག་ལ་གཙོ་བོ་གཙོ་བོ་རང་རང་སོ་སོ་བསམ་བློ་གཏང་དགོས་རེད་ཟེར། བདག་ཉིད་བདག་གི་མགོན་ཡིན། འོ་དེ་ནི་མགོན་སྐྱོབ་དཔུང་གཉེན་དུ་སོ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 ་གི་བྱེད་དགོས་ཡོད་སོང་ཙང་དེ་རེད། ག་ཚ་དེ་འདྲའི་གཞི་ཚིག་དེ་འདྲའི་ཡག་པོ་དེ་འདྲའི་འདུག་ཨ། ག་རེ་རེད་ཟེར་དུས་གང་། ཁྱེད་རང་གི་རྐང་པ་ལ་མར་འཐེན་ནས་མར་འཐེན་ནས་མི་དམྱལ་བ་དང་དེ་འདྲའི་གི་ངན་སོང་གི་གནས་ལ་མར་འཐེན་ཞིག་འཐེན་འཐེན་དེ་ཉིད་ཀྱི་མི་གཞན་པ་ཅིག་གི་སེམས་ཅན་གཞན་ན་ཚ་བོ་དེ་འདྲའི་གི་ཁྱེད་རང་དམྱལ་བ་དང་ངན་སོང་དེ་འདྲའི་གི་གནས་ལ་མར་འཐེན་མཁན་ཡོད་མ་རེད། ཡང་ཁྱེད་རང་གི་ལག་པ་ལ་འཇུས་ནས་ཡར་བདེ་འགྲོ་དང་དེ་འདྲའི་གི་ཅིག་བདེ་བ་ཅན་གྱི་ཞིང་ཁམས་དང་དེ་འདྲའི་གི་ཡར་བདེ་འགྲོ་དེ་འདྲའི་ལ་ཡར་འཐེན་མཁན་འགྲོ། ཡང་ཡར་འཐེན་ནས་ཁྱེད་རང་གི་ལག་པ་ལ་འཇུས་ནས་ཡར་འཐེན་མཁན་འགྲོ་དེ་འདྲའི་ཡོང་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། འོ་ན་ད་ག་རེ་ལ་ཐུག་གི་རེད། རང་རང་སོ་སོ་གི་ལས་དགེ་སྡིག་བསགས་མིན་ལ་ཐུག་གི་རེད། སོ་སོ་གི་དེ་ནས་སྡིག་པ་མང་པོ་བསགས་ཡོད་པ་ཡིན་ན་ངན་སོང་ལ་ངང་གིས་སྐྱེ་གི་རེད། ག་རེ་རེད་ཟེར་ཏེ་ངན་སོང་ལ་སྐྱེ་བྱེད་ཀྱི་རྒྱུ་དཔེ་རྒྱུ་ཚོགས་བསགས་ཡོད་སོང་ཙང་ངན་སོང་ལ་སྐྱེ་གི་རེད། ཁྱེད་རང་བདེ་འགྲོ་སྐྱེ་བྱེད་ཀྱི་རྒྱུ་སྤུས་དག་པོ་ཅིག་བསགས་ཡོད་པ་ནི་ཁྱེད་རང་བདེ་འགྲོ་ལ་སྐྱེ་གི་རེད། ཁོ་ག་རེ་རེད་ཟེར། ལས་འབྲས་བསླུ་བ་མེད་པ་རེད། ལས་འབྲས་ཟེར་ཡ་དེ་ཁོ་བསླུ་བ་མེད་པ་རེད། ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ད་ག་རང་རེད་ཟེར། འོ་དེ་འདྲ་འདུག་ཡ། དེ་ཚོ་དངོས་གནས་དྲང་གནས་རེད་ད། ཡང་པ་རི་པ་རི་ཅིག་བླ་མ་ཅིག་ཡིན་ཟེར་མཁན་འདྲ་བོ་དེ་འདྲ་ཅིག་འོ་ཟ་འདི་ཟེར་ན་དེ་འདྲ་བྱས་དེ་ཉིད་དུ་ཧ་ལམ་མ་སོང་ན། ཨོ་ཁྱེད་རང་དེ་ནས་ཤི་སོང་ན་ངས་ཁྱེད་རང་དེ་ནས་ངན་སོང་ལ་བཏང་མི་ཡོང་། ངས་ཁྱེད་རང་ཡར་བདེ་བ་ཅན་ལ་ཡར་ཁྲིད་འགྲོ་ཅིག་ཅིག་ཅིག་ལབ་ཁ་བྱས་ན་ད་དེ་ཚོ་དངོས་གནས་དྲང་གནས། ཨོ་ཏག་ཏག་བསྡད་ཡོད་མ་རེད་དེ། དེ་ནས་བདེ་བ་ཅན་ལ་ཁྲིད་པའི་ནུས་པ་ཡོད་དེ་ཉིད་ཅིག་ཡོད་པ་ཡིན་ན་སེམས་ཅན་ཐམས་ཅད་མ་ཁྲིད་ཡ་ག་རེ་བྱེད། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་ཁྲིད་པ་ག་རེ་བྱེད། དེ་ནས་དངོས་གནས་ཅིག་ཁྲིད་ཡ་ཡོད་པ་ཡིན་ན། འོ་དེ་ཚོ་རང་རང་སོ་སོ་དེ་འདྲའི་མགོ་སྐོར་འོག་ལ་མ་ཚུད་པ་བྱེད། སོ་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 གི་སྡིག་པ་དག་ཐབས་དུ་སོ་སོ་གི་དཀའ་ལས་རྒྱབ་དགོས་ཀྱི་རེད་མ་གཏོགས་མི་གཅིག་གིས་སོ་སོ་གི་དཀའ་ལས་ཁྱོན་ནས་མ་བརྒྱབ་ནས་མི་གིས་ཁྱོད་རང་ལག་པ་ལ་ཁྲིད་འགྲོ་ཡ་སུ་ཡོད། སྒོར་མོ་གཅིག་གཉིས་ཅིག་སྤྲད་ནས་ཨ་ནི་ཕར་ཕྱོགས་དེ་གིས་ཁྱོད་རང་ལ་ཐུགས་རྗེ་ཆེ་ལབ་འདྲ་བོ་དེ་འདྲ་ཅིག་བྱས་ནས་ཡར་དེ་ནས་ཁྲིད་འགྲོ་མཁན་སུ་གང་ཡོད་མ་རེད། དེ་འདྲའི། དེ་ནས་ཁྲིད་འགྲོ་བའི་ནུས་པ་ཡོད་མཁན་སུ་གང་ཡོད་མ་རེད། སངས་རྒྱས་ནས་བཟུང་སྟེ། འོ་དེ་རེད་ད། ཡ་ད་དེ་འོག་ཏུ་ལ། ད་སྲིད་པ་ན་ནི་གཡང་ས་མང་། གཡང་ས་ཟེར་ན་ད་དཔེ་ཁྱོན་ནས་སྡུག་བསྔལ་དང་དཔེ་དཀའ་ངལ་དང་འཇིགས་སྐྲག་སྐྱེ་ས་གི་གནས་མང་པོ་ཡོད་རེད་ཟེར་གོ་རེད་དེ། སྲིད་པ་ན་ནི་གཡང་ས་མང་། སྲིད་པ་ཟེར་དེ་འཁོར་བ་ན། འཁོར་བ་ན་གཡང་ས་དཔེ་མང་པོ་རེད། སྐྱེ་རྒ་ན་འཆི་ལ་སོགས་པ་ཡོད་རེད་པ། སྡུག་བསྔལ་བརྒྱད་དང་སྡུག་བསྔལ་དྲུག་དང་སྡུག་བསྔལ་གསུམ་ལ་སོགས་པ་ཡོད་རེད་པ། ངན་སོང་དང་དམྱལ་བ་ལ་སོགས་པའི་སྡུག་བསྔལ་དང་། མི་དང་ལྷ་ལ་སྐྱེས་པ་ཡིན་ན་ཡང་སྡུག་བསྔལ། ད་དཔེ་སྡུག་བསྔལ་རྐྱང་རྐྱང་རེད། སྲིད་པ་ན་ནི་གཡང་ས་མང་། དེར་ནི་དེ་ཉིད་མིན་འདི་འདྲ། འོ་དེ་རེད། ད་སྲིད་པ་ལ་འཁོར་མི་དགོས་ཡ་དེ་ག་རེ་གི་སྟོབས་ཀྱིས་ཡོང་གི་རེད་ལབ་པ་ཡིན་ན་སྨོན་ལམ་བརྒྱབ་ནས་ཡོང་གི་རེད་གསུངས་མི་འདུག་ཨ། དེ་དེ་ན། བླ་མ་ལ་སྐྱབས་འཇུག་ཞུས་ནས་ཁྱེད་རང་སྲིད་པ་ལ་འཁོར་མི་དགོས་མཁན་སྡུག་བསྔལ་མྱོང་མི་དགོས་མཁན་ཆགས་ཀྱི་རེད་གསུངས་མི་འདུག་དེ། སྲིད་པ་ན་ནི་གཡང་ས་མང་ཟེར། སྡུག་བསྔལ་དཔེ་མང་པོ་རེད། དེར་ནི་ཟེར་ཏེ་སྲིད་པ་དེ་ལ་ནི། དེ་ཉིད་མིན་ཅི་འདྲ་འདི་འདྲ། སྲིད་པ་འཁོར་བ་ལ་འཁོར་མི་དགོས་པ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན་ག་རེ་དགོས་ཀྱི་རེད། དེ་ཁོ་ན་ཉིད་རྟོགས་ཐབས་བྱེད་དགོས་ཀྱི་ཡོད་རེད། བདག་མེད་རྟོགས་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེ་ཟེར། དེར་ནི་དེ་ཉིད་མིན་འདི་འདྲ། དེ་ཁོ་ན་ཉིད་རྟོགས་པ་ཡིན་ན་འཁོར་བ་ལས་ཐར་ཐུབ་ཀྱི་རེད། དེ་ཁོ་ན་ཉིད་རྟོགས་མ་ཐུབ་པ་ཡིན་ན་འཁོར་བ་ལས་ཐར་ཐུབ་ཀྱི་མ་རེད། དེར་ཡང་ཕན་ཚུན་འགལ་བས་ན། ད་ག་རང་རེད། ང་ཚོ་འཁོར་བ་བའི་བྱེད་སྟངས་དེ་ག་རེ་རེད་ཟེར་དུས་སྒང་ལ། དེ་ཁོ་ན་ཉིད་རྟོགས་པའི་ཐབས་དང་ཐབས་ལས་བྱུང་བའི་དེ་ཁོ་ན་ཉིད་དེ་ཚོ་དང་འགལ་བ་ཏག་ཏག་རྐྱང་རྐྱང་བྱེད་བསྡད་ཡོད་རེད། དེ་ཚོ་ལ་ཕ། དེ་ཁོ་ན་ཉིད་རྟོགས་པའི་ཕྱོགས་ཙམ་ལ་ཡང་ཕར་མ་འགྲོ་བ་བྱས། དེ་ལས་རྒྱབ་འགལ་ཏག་ཏག་གི་ལས་ཀ་རྐྱང་རྐྱང་བྱས་ནས་འགྲོ་བསྡད་ཡོད་རེད། དེ་ཡང་ཕན་ཚུན་འགལ་བས་ན། འོ་དེ་དེ་ཡང་ཟེར་དུས་སྒང་ དེར་ཡང་དེར་ཟེར་དོ། དེ་ལ་འཁོར་བ་འདིའི་གནས་སྐབས་ལ་དེ་ནི་གནས་བཞིན་པའི་འཁོར་བ་པ་ང་དང་ང་ཞེས་བྱ་བའི་གང་ཟག་དེ་ཚོ་གི་ལུས་ཀྱི་བྱེད་སྟངས། ངག་གི་སྐད་ཆ་བཤད་སྟངས། སེམས་ཀྱི་ཀུན་སློང་བསྐུལ་སྟངས་ཚང་མ་དེ། དེ་ཁོ་ན་ཉིད་རྟོགས་པ་ལས་ལྡོག་ཕྱོགས་ཏག་ཏག་རྐྱང་རྐྱང་བྱེད་བསྡད་དགོས་རེད། འོ་དེ་ཡིན་དུས་གང་ལ་དེ་ཁོ་ན་ཉིད་འཁོར་བ་ལས་ཐར་བ། འཁོར་བའི་སྡུག་བསྔལ་ལས་ཐར་བ་ལ་དེ་ཁོ་ན་ཉིད་མ་རྟོགས་པར་འཁོར་བའི་སྡུག་བསྔལ་ལས་ཐར་ཡ་ཡོད་མ་རེད། ཡིན་ན་ཡང་བྱེད་སྟངས་ལས་སྟངས་ཚང་མ་དེ་དང་འགལ་བ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ད་འཁོར་བ་ལས་ཐར་ཡ་ལ་ཧ་ཅང་གི་དཀའ་ལས་ཁག་པོ་རེད་གསུང་གི་རེད། སྲིད་པ་སྐྱེ་ཡི་ཉེས་དམིགས་སེམས་པ་ནི། འོ་དེ། འདོད་པ་དང་གཟུགས་དང་གཟུགས་མེད་པའི་སྲིད་པ། ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། འོ་ད་འཁོར་བ་ཟེར་ན་དོན་དག་དེ་གསུམ་པོ་གང་རུང་དེ་རེད་བ། འོ་ན་ནི་སྡུག་བསྔལ་གྱིས་གནོད་པའི་གཡང་ས་ཤིན་ཏུ་མང་སྟེ། ད་སྡུག་བསྔལ་མྱོང་ཡ་ཧ་ཅང་གི་མང་པོ་རེད། བདེ་བ་མྱོང་ཡ་ནི་ད་ཅིག་པའི་དེ་འདྲ་དེ་འདྲ་ཅིག་རེད། དེ་དག་ལས་མི་འདའ་བའི་རྒྱུ་ནི། བྱས་ཙང་སྡུག་བསྔལ་དེ་འདྲའི་གཡང་ས་དང་སྡུག་བསྔལ་མྱོང་ཡ་དེ་ཚོ་ལས་མི་འདའ་བ། དེ་ཚོ་ལས་མ་ཐར་བ་བྱེད་མཁན་གྱི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན། སྲིད་པ་དེ་ནི་སྡུག་བསྔལ་ལས་གྲོལ་བའི་ཐབས་དེ་ཁོ་ན་ཉིད་དེ་ནི་ཁོང་དུ་ཆུད་པ་མིན་པ། དེ་ཁོ་ན་ཉིད་ཁོང་དུ་ཆུད་པ་ཡིན་ན། བདག་མེད་པ་དེ་ཁོ་ན་ཉིད་ཟེར་ན་བདག་མེད་པ་ཁོང་དུ་ཆུད་པ་ཡིན་ན། བདག་མེད་པ་རྟོགས་པ་ཡིན་ན། སྲིད་པ་དེ་དག་ལས་སྡུག་བསྔལ་མྱོང་དགོས་མ་རེད། དེ་ཡིན་ན་ཡང་མིན་པ། འདི་དེའི་འོག་ཏུ་ལ་ཡང་ས་ར་བཏགས་སྲ་གི་སྲི་ད་སྲིད་འདྲ་བོ་བརྒྱབ་འདུག་ད་དེ་གུག་ཡིན་ས་མ་རེད་བསམ་གི་འདུག་དེ་འགྲེང་བུ་ད་ལྟ་སྤྱོད་འཇུག་གི་འགྲེལ་པ་གཞན་དག་དེ་ཚོ་ནང་ལོགས་ལ་འགྲེང་བུ་བཟོས་ཤག་དེ་ཕལ་ཆེར་འདི་འགྲེང་བུ་ཡིན་གྱི་རེད། སྲེད་པ་ཟེར་དེ་དེ་ཡ་གོང་མ་གི་སྲེད་པ་ཟེར་དེ་འཁོར་བ་ལ་གོ་བྱེད། ད་ལྟ་འདི་འོག་གི་སྲེད་པ་ཟེར་དེ་འཁོར་བའི་རྒྱུ་སྲེད་པ་འདོད་ཆགས་དེ་ལ་གོ་བ་ཡིན་ན་ཡག་པོ་ཡོད་རེད། ག་རེ་རེད་ཟེར་དེ་ག་དེ་འོག་དེ་ལ། སྲེད་པའི་ཞགས་པ་ཞགས་པས་བཅིངས་པ་ལབ་ན་འགྲིག་གི་ཡོད་མ་རེད། སྲེད་པའི་ཞགས་པ་ལབ་ན་ཏག་ཏག་ཡོད་རེད། འདོད་ཆགས་ཀྱི་ཞགས་པས་འདོད་ཆགས་དང་ཞགས་པ་ཐག་པ་ལ་དཔེ་སྦྱར་ནས་དེ་གིས་བཅིངས། འོ་དེ་འཁོར་བ་ལ་ཕ་ང་ཚོ་འཁོར་བ་ལས་གྲོལ་མ་བཅུག་པ་བྱས་ནས་འཁོར་བ་ལ་ཕ་འཁོར་བའི་སྡུག་བསྔལ་ལ་ཡ་དེ་ནི་ཕ་དེའི་རྟག་ཏུ་དེ་ནི་ཕ་ཐིམ་བཅུག་མཁན་དེ་སུ་རེད་ཟེར་བ་ཡིན་ན་སོ་སོ་གི་རྒྱུད་ཀྱི་འདོད་ཆགས་དེ་རེད་ལབ་པ་རེད། འོ་དེ། སྲེད་པའི་ཞགས་པས་བཅིངས་པ་འདི་འདྲ་དང་ལྡན་པའི་སྐབས་དེར་ཡང་། འོ་དེ་རེད། འདོད་ཆགས་ཧ་ཅང་གི་ཤུགས་ཆེན་པོ་ཡོད་སོང་ཙང་འདོད་ཆགས་དེ་ཐག་པ་ནང་བཞིན་རེད། ང་ཚོ་འཁོར་བའི་ནང་ལ་ཟིན་བསྡད་མཁན་འདྲ་བོ་དེ་ག་རེ་རེད་ཟེར། ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་འདོད་ཆགས་དེ་རེད། འོ་དེ་དེ་འདྲའི་གཅིག་པའི་འདོད་ཆགས་སོ་སོ་གི་རྒྱུད་ལ་ལྡན་པའི་སྐབས་དེ་ཡང་ཕན་ཚུན་འགལ་བས་ན་ཟེར་དེ་གང་ལ་ད་ག་རང་རེད། འགལ་བས་ན་སྟེ་དེ་ཁོ་ན་ཉིད་ཁོང་དུ་མ་ཆུད་ན། དེ་རེད། ད་བདག་མེད་པའི་དོན་ཁོང་དུ་མ་ཆུད་པ་བྱས་སོ་སོ་དེ་ནི་སྲེད་པ་དང་ཉོན་མོངས་ལ་སོགས་པ་ཤུགས་ཆེན་པོ་བྱས། དེ་བདག་མེད་རྟོགས་པའི་ཐབས་ལ་མ་འབད་པ་ཡིན་ན། ཐར་པའི་རྒྱུ་དང་འགལ་བ། ཐར་པའི་རྒྱུ་དང་འགལ་འགྲོ་གི་རེད། སྡུག་བསྔལ་ལས་ཐར་བའི་རྒྱུ་དང་འགལ་འགྲོ་གི་རེད། དངོས་པོ་བདེན་པར་སྒྲོ་བཏགས་ནས་འཁོར་བར་འཁོར་བ་འབའ་ཞིག་ཏུ་ཟད་དོ། འོ་དེ་རེད། ད་སོ་སོ་དེ་ནི་བདེན་པར་སྒྲོ་བཏགས་ནས་དེ་ལ་བརྟེན་ནས་ཉོན་མོངས་སྐྱེ། ཆགས་སྡང་སྐྱེ། དེ་ལ་བརྟེན་ནས་ལས་བསགས། འོ་དེ་ནས་བྱས་ནས་འཁོར་བ་ལ་འཁོར་ནས་བསྡད་གི་རེད། འཁོར་བ་འབའ་ཞིག་ཏུ་འཁོར་ནས་བསྡད་གི་རེད། སྡུག་བསྔལ་འབའ་ཞིག་ཏུ་མྱོང་ནས་བསྡད་གི་རེད། བདེ་བ་རྣལ་མ་ཅིག་ཐོབ་ཐུབ་གི་མ་རེད། དོན་དག་དེ་རེད་ད། འོ་ན་དེ་ང་ཚོ་འཁོར་བ་ནང་འཁོར་བའི་གནས་སྐབས་ལ་ཡང་བདེ་བ་འདུག་ཨ། ང་ཚོ་ཅིག་གླིང་ཁ་བཏང་བའི་ཅིག་བདེ་བ་འདྲ་བོ་དང་འཆམ་འཆམ་འགྲོ་བའི་བདེ་བ་དེ་བདེ་བ་ཡོད་མེད་རེད་ལབ་ཡོད་མ་རེད། དེ་ཚོ་ག་རེ་རེད་ཟེར་དུས་གང་ལ་ཨ་ནི་ཁོ་འགྱུར་བའི་སྡུག་བསྔལ་ཟེར་གི་འདུག་ཨ། འོ་དེ། འོ་དེ་ཚོ་དེ་ནི་ཟག་བཅས་ཀྱི་བདེ་བ་ཡོད་རེད། ཟག་བཅས་ཀྱི་བདེ་བ་ཡོད་མ་རེད་ལབ་ཡོད་མ་རེད། ཡིན་ན་དེ་ཟག་བཅས་ཀྱི་བདེ་བ་དེ་བདེ་བ་དངོས་གནས་ཅིག་དང་བདེ་བ་ཡང་དག་པ་ཅིག་དང་འགྱུར་བ་མེད་པའི་བདེ་བ་ཅིག་རེད་པས་ཟེར་ན་མ་རེད། ང་ཚོ་བརྗེ་པོ་འགྲོ་ལོག་ནས་འགྲོ་གི་འདུག་ཚོར་བ་བདེ་སྡུག་ཁོ་འགྱུར་འགྲོ། ཡང་ཅིག་རྐྱེན་ཅིག་འཕྲད་འོང་དུས་གང་ལ་སྡུག་བསྔལ་ཤུགས་ཆེན་པོ་མྱོང་། ཡང་དེ་འདྲའི་གི་རྐྱེན་དེ་ཏོག་ཙམ་ཤུགས་ཆུང་འགྲོ་དུས་གང་ལ་ཡང་ཅིག་བདེ་བ་འདྲ་བོ་ཅིག་ཚོར། དེ་འདྲའི་དེ་འདྲའི་འདྲ་བོ་ཅིག་མ་གཏོགས་གཞན་མི་འདུག་ཨ་ཡ། འོ་དེ་ལ་འོང་རེད། ད་དངོས་གནས་དྲང་གནས་དེ་ནི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་མེད་པ་བཟོ་བཞག་པ་ཡིན་ན་བདེ་བ་དངོས་གནས་དེ་འགྱུར་བ་མེད་པའི་བདེ་བ་ཟེར་དེ་ཐོབ་ཐུབ་ཀྱི་ཡོད་རེད། འོ་ད་དེ་ཚོ། ཡ། ད་དེ་འོག་ཏུ་ལ་ཡང་། སྲིད་ན་དེ་ཉིད་འདི་འདྲ་མེད། བྱས་ཙང་སྲིད་ན་ཟེར་དེ་སྲིད་པ་འཁོར་བའི་གནས་སྐབས་ལ་ཡ། དེ་ཉིད་ཟེར་དེ་དེ་ཉིད་དེ་སྟོང་པ་ཉིད། བདག་མེད་པ། འདི་འདྲ་མེད་ཟེར་དེ་གང་ལ་ད་འདི་ནང་ལ་ཚིག་གི་ངོས་འཛིན་བྱས་པ་ཡིན་ན་སྲིད་པ་འཁོར་བའི་གནས་སྐབས་ལ་དེ་ཁོ་ན་ཉིད་རྟོགས་པའི་དེ་ནི་རྟོགས་པ་ཡོད་མ་རེད་ཟེར་མཁན་འདྲ་བོ་ཞིག་ཡོད་རེད། ཡིན་ན་ཡང་འདི་གི་ག་རེ་གོ་དགོས་རེད། སྲིད་པ་འཁོར་བ་ལ་གནས་བཞིན་པའི་ནི་གང་ཟག་དེ་ཚོ་ལ། དེ་ཁོ་ན་ཉིད་ཁོང་དུ་ཆུད་པ་དང་དེ་ཁོ་ན་ཉིད་རྟོགས་པ་ལ་ཧ་ཅང་གི་མཐུན་རྐྱེན་ཉུང་ཉུང་། འགལ་རྐྱེན་ཧ་ཅང་གི་མང་པོ་ཡིན་སོང་ཙང་བྱས་ཙང་སྲིད་པ་འཁོར་བའི་གནས་སྐབས་ལ་ཡང་དེ་ཁོ་ན་ཉིད་རྟོགས་པ་ཡོད་མ་རེད་ཟེར་ཡ་དེ་འོ་དེ་གསུང་དགོས་རེད། སྲིད་ན་དེ་ཉིད་འདི་འདྲ་མེད། འདི་འདྲ་བའི་དེ་ཁོ་ན་ཉིད་ཁོང་དུ་ཆུད་པ་ཧ་ཅང་གི་དཔེ་དཀོན་པོ་རེད་ལབ་ད། དེར་ཡང་དཔེ་མེད་མི་བཟད་པའི། སྲིད་པ་འཁོར་བ་དེར་ཡང་དེར་ཡང་ཟེར་དུས་སྲིད་པ་འཁོར་བ་ན་ཡང་། དཔེ་མེད་པ་དཔེ་ཟླ་མེད་པའི་སྡུག་བསྔལ་ཤིན་ཏུ་མི་བཟད་པ་འདི་ནི་དེ། དེ་ཡང་དཔེ་མེད་མི་བཟད་པའི་སྡུག་བསྔལ་རྒྱ་མཚོ་མཐའ་ལས་འདས་ཟེར་དེ་རེད་ད། ད་སྲིད་པ་འཁོར་བ་ལ་གནས་བཞིན་པའི་གནས་སྐབས་དེ་ལ་ཡང་སྡུག་བསྔལ་དཔེ་ཧ་ཅང་གི་གྲངས་མེད་པ། ཧ་ཅང་གི་དཔེ་སྡུག་བསྔལ་དཔེ་མི་བཟད་པ། འོ་དེ་འདྲ་ཅིག་སོང་ན་དཔེ་ཅིག་དཔེ་འདྲ་བོ་བཞག་ནས་འཁོར་བའི་སྡུག་བསྔལ་དང་འདི་འདྲ་འདི་འདྲ་ཅིག་ཡོད་རེད་ད་ཟེར་ན་དཔེ་འདྲ་བོ་ཅིག་བཞག་དགོས་ན་དཔེ་ཁྱོན་ནས་རག་གི་མ་རེད་ཟེར། ང་རང་ཚོའི་སྡུག་བསྔལ་ནང་ལ་ཡ་ཚུར་འདྲ་བོ་ཅིག་ནས་དེ་འདྲ་འདྲ་བོ་ཅིག་དེ་གང་ལ་ཅིག་དེ་འདྲ་འདྲ་བོ་ཅིག་ནས་ང་ཚོ་ཁྱད་མཚར་འདུག་ཡ། ཅིག་ཡག་པོ་དང་བཟང་པོ་ཕྱོགས་ལ་ཡ་དཔེ་བཟོད་པ་དེ་ཙམ་ཡིན་ན་སྒོམ་མི་ཐུབ་མཁན། ཅིག་དེ་འདྲའི་སྡུག་བསྔལ་དང་དཀའ་ངལ་འདྲ་བོ་དེ་འདྲའི་ཅིག་དེ་ཡིན་པ་ཡིན་ན་དེ་འདྲའི་དེ་འདྲའི་འདྲ་བོ་ཅིག་ནས་ཅིག་ཁོ་བཟོད་པ་སྒོམ་ཐུབ་མཁན་འདྲ་བོ་ཁྱད་མཚར་ཞེ་པོ་ཅིག་འདུག་ང་ཚོ་སེམས་ཅན་ཟེར་ཡ་དེ་ང་དང་ང་ཞེས་བྱ་བའི་གང་ཟག་དེ་དངོས་གནས་དྲང་གནས་ཁྱད་མཚར་ཞེ་པོ་རེད། ད་ཅིག་དེ་འདྲའི་འདི་འདྲའི་བྱེད་དགོས་རེད། ཏོག་ཙམ་སློབ་སྦྱོང་བྱེད་དགོས་རེད། ཏོག་ཙམ་ཉམས་ལེན་བྱེད་དགོས་རེད། ད་ཅིག་ང་ཚོ་འདི་ཚོ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་ན་འདི་དཔེ་དེ་ད་ཡོང་ཡ་ཡོད་མ་རེད། ཅི་ཅི་ཅི་དཀའ་ལས་ཁག་པོ་འདུག་ཅི་ཅི་ཅི་མ་མ་གོ་ནི་དཔེ་དང་པོ་ནི་སོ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 ་དཀའ་ལས་ཁག་ཅིག་ནི་དེ་འདྲ་བྱེད་ཀྱི་འདུག་ད་དེ་མ་ཡིན་པ་ཅིག་ལ་ཡིན་ན་ནི་ག་རེ་ཡིན་ན་དཀའ་ལས་རྒྱབ་ཐུབ་ཡོད་རེད། ག་རེ་ཡིན་ན་ཅིག་ད་མ་བཟོ་ཡ་རང་བཟོ་རེད་པ། སོ་སོ་འོ་གནས་སྐབས་ཀྱི་ཐོག་ནས་སོ་སོ་གི་རང་བཞིན་འདྲ་བོ་ཆགས་བསྡད་འོང་དུས་གང་ལ་ད་དེ་འདྲའི་འདྲ་བོ་ཅིག་སྡུག་བསྔལ་དང་དཀའ་ངལ་དང་ཅིག་ག་རེ་ཡིན་པ་ཡིན་ན་ཡང་ཅིག་ཚང་མ་དེ་ལ་ཅིག་བཟོད་པ་སྒོམ་ཐུབ་མཁན་འདྲ་བོ། དེ་ཚོ་ལ་བཟོད་པ་སྒོམ་ཡག་གི་ཕྱེད་ཀ་འདྲ་བོ་ཅིག་ང་ཚོ་འདི་འདྲ་གི་ཅིག་བཟང་པོ་ཕྱོགས་ལ་ཡ་དེ་ཚེ་ང་ཚོ་དཀའ་ལས་ཅིག་བརྒྱབ་པ་ཡིན་ན་ཡང་གྲུབ་འབྲས་གལ་ཆེ་ཐོན་གི་རེད་པ། ང་རང་ཚོ་ད་ལྟའི་གནས་སྐབས་ཀྱི་དཀའ་ལས་བརྒྱབ་ས་གི་གཞི་དེ་ཚོ་དཀའ་ལས་ག་ཚོད་ཅིག་བརྒྱབ་པ་ཡིན་ན་གྲུབ་འབྲས་ཅིག་ཐོན་བཞག་ཡ་ཅིག་མི་འདུག་ཅིག་ཨ་ལས་ཡང་ལས་འདྲ་བོ་རྐྱང་རྐྱང་བྱས་ནས་བསྡད་བསྡད་ཡ་ཅིག་རེད་མ་གཏོགས་སྐོར་ར་འདྲ་བོ་བརྒྱབ་ནས་བསྡད་བསྡད་ཡ་ཅིག་རེད་མ་གཏོགས། ད་དེ་བྱས་ནས་དེ་བྱས་ཚར་སོང་ཚར་ནས་འབྲས་བུ་འདི་འདུག་ཟེར་ནས་ང་ཚོ་ཡ་ཅིག་ཕར་ཕྱོགས་དེ་ལ་ཡ་ཅིག་སྤང་ཡ་འདྲ་བོ་ཅིག་ཡོད་པ་ཡིན་ན་ད་དཔེ་དགའ་ཆེ་ང་ཚོ་རག་ཚར་རེད། ཡིན་ན་སྐད་ཁུ་ཅིག་མི་འདུག་དེ་རིང་བྱེད་ཡ་དེ་སང་ཉིན་ཡང་བསྐྱར་འགོ་ནས་བྱེད་དགོས་རེད། ད་སང་ཉིན་ཡང་འགོ་ནས་བྱེད་ཡ་དེ་ཡང་གནངས་ཉིན་ད་ག་རང་འགོ་ནས་བྱེད་དགོས་རེད། ད་དེ་འདྲའི་འདྲ་བོ་རྐྱང་རྐྱང་བྱས་ནས་མི་ཚེ་འདྲ་བོ་དེ་དེ་འདྲའི་ཅིག་གི་ནང་ལ་ཕར་ཐིམ་འགྲོ་གི་འདུག་ཡ་ད་དེ་འདྲའི་ཅིག་རེད། འོ་དེ་ཡིན་དུས་འདི་ནང་ལ་དེ་ཟེར་བ་རེད། ད་སྲིད་པ་འཁོར་བ་ན་དེ་ཁོ་ན་ཉིད་དེ་ནི་རྟོགས་ཡ་ལ་ཧ་ཅང་གི་དཔེ་ཆ་རྐྱེན་ཞན་པོ་མཐུན་རྐྱེན་ཧ་ཅང་གི་ཉུང་ཉུང་རེད། འོ་ད་འཁོར་བ་ལ་གནས་བཞིན་པའི་གནས་སྐབས་ལ་ཡ་དེ་ནི་དཔེ་ཟླ་མེད་པའི་སྡུག་བསྔལ་ཧ་ཅང་གི་མི་བཟོད་པ་རྒྱ་མཚོ་དཔེ་མཐའ་ཡས་པའི་རྒྱ་མཚོ། འོ་ད་དེ་ལས་ཀྱང་དཔེ་གཏིང་ཟབ་པ་དང་རྒྱ་ཆེ་བ་རེད། སྲིད་པ་འཁོར་བ་ན་དེ་ཉིད་ཁོང་དུ་ཆུད་པ་འདི་འདྲ་མེད་པས། སྲིད་པ་དེར་ཡང་དཔེ་མེད་པའི་སྲིད་པ་དེར་ཡང་དཔེ་མེད་པའི་མི་བཟོད་པའི་སྡུག་བསྔལ་གྱི་རྒྱ་མཚོ་མཐའ་ལས་འདས་པ་ཉམས་སུ་མྱོང་བར་འགྱུར་བའི་སྟོང་པ་ཉིད་རྟོགས་པ་ལ་འབད་པར་རིགས་སོ། དེ་འདྲ་ཡིན་སོང་ཙང་ད་ང་ཚོ་གི་སྡུག་བསྔལ་དང་དངོས་གནས་དྲང་གནས་ཅིག་ཡང་ན་སྡུག་བསྔལ་དང་མྱོང་ནས་དེ་ལ་ཡ་ཅིག་ཨུ་ཚུགས་འདྲ་བོ་བརྒྱབ་ནས་སོ་སོ་བཟོད་པ་འདྲ་བོ་བསྒོམས་ནས་དེ། ནང་ལ་དེ་འདྲའི་དེ་འདྲའི་འདྲ་བོ་མྱོང་ན་བར་རིག་ཚེ་འོ་ད་དེ་མྱོང་ཚར་རེད། ད་ནི་བཟུང་སྟེ་ཁྱེད་རང་དེ་མྱོང་དགོས་ཀྱི་མ་རེད་ཟེར་ནས་འོ་དེ་འདྲ་ཡོད་མ་རེད་བ། འོ་དེ་འདྲ་ཅིག་མེད་སོང་ཙང་ད་དེ་འདྲའི་གི་སྡུག་བསྔལ་དེ་མཚམས་ཆད་པ་ལ་ག་རེ་ཅིག་དགོས་ཀྱི་ཐབས་ག་རེ་བསྟེན་དགོས་རེད་ཟེར་སྟོང་པ་ཉིད་རྟོགས་པ་ལ་དེ་ནི་རག་ལས་ཀྱི་ཡོད་རེད། ང་ཚོ་འཁོར་བ་ཟེར་དེ་གོར་གོར་ཅིག་རེད་ཟེར་བ། གོར་གོར་དེ་གཏོར་བ་ལ་གཏོར་བར་བྱེད་པ་ལ་དེ་གཏོར་བྱེད་ཀྱི་ཐབས་ལམ་དེ་ག་རེ་ཟེར་ན་བདག་མེད་རྟོགས་པའི་ཤེས་རབ་ཉག་གཅིག་རེད། དེ་མ་ཡིན་ན་ད་ག་རང་དེ་སྐོར་ར་བརྒྱབ་ནས་བསྡད་བསྡད་ཀྱི་རེད། བྱས་ཙང་འཁོར་བ་ལ་དེ་ནི་མཐའ་དང་མུ། ཐོག་མ་ཐ་མ་ཐོག་མའི་མཐའ་ཡོད་མ་རེད། ཐ་མའི་མཐའ་ཡང་མེད་རེད་ལབ་དགོས་ཡ་དེ་ད་ག་རང་རེད། གོར་གོར་ཟེར། ཁོ་གོར་གོར་ཡིན་སོང་ཙང་ཁོ་དེ་གོར་གོར་དེ་ལ་དང་པོ་འདི་རེད། འགོ་ཚུགས་ས་འདི་རེད། མཐའ་མཇུག་ཏུ་འདི་རེད་ལབ་ཡ་ཅིག་ཡོད་མ་རེད་བ། འོ་དེ་ནང་བཞིན་ཅིག་ད་དེ་ཆེ་མོ་གི་དེ་འདྲའི་གི་གོར་གོར་ཆེ་མོ་གི་གཏོར་དགོས་ཀྱི་ཡོད་པ་ཡིན་ན་གཏོར་བའི་ཐབས་དེ་ག་རེ་རེད་ཟེར་དུས་འོ་བདག་མེད་རྟོགས་པའི་ཤེས་རབ་ཉག་གཅིག་ཡིན་སོང་ཙང་བདག་མེད་རྟོགས་པའི་ཤེས་རབ་ལ་འབད་དགོས་ཀྱི་རེད། དེ་མ་འབད་པ་ཡིན་ན་ཨ་ནི་དེ་ནང་ལ་སྐོར་ར་བརྒྱབ་ནས་བསྡད་བསྡད་ཀྱི་རེད། ངས་ནམ་རྒྱུན་ནས་དེ། འོ། དེ་འདྲའི་འདྲ་བོ་དཔེ་དེ་དེ་ཡག་པོ་འདྲ་བོ་འདུག་བསམ་མོ། ང་ཚོ་དེ། འོ་སྤུ་གུ་ཆུང་ཆུང་ཚོ་རྩེད་མོ་རྩེ་ས་ད་སྤུ་གུ་ཆུང་ཆུང་དེ་མི་ཆེན་པོ་ལ་དེ་ནང་ན་འཛུལ་གི་འདུག་འོ་དེ་སྐོར་ར་བརྒྱབ་ནས་དེ་ཅིག་དེ་འདྲ་ཅིག་གི་ནང་ལ་འཛུལ་བཞག་དེ་སྒང་ལ་དེ་ནི་ཁོ་གི་ཕར་ཕྱོགས་འཕྲུལ་ཆས་དེ་གི་དཔེ་ཅིག་སྐོར་འོང་དེ་ཨ་ནི་ཁོ་སྐོར་སྐོར་ཡིན་སོང་ད་སྐོར་ར་བརྒྱབ་ནས་བསྡད་གི་འདུག་ཡང་དེ་འདྲ་ཅིག་སྐོར་ཡང་མ་ཟག་ཡང་དེ་འདྲ་ཅིག་ནི་སྐོར་ར་ད་ཕར་ཕྱོགས་དེ་ཆེན་མོ་གི་གློག་བཀག་ན་མ་གཏོགས་ཁོ་དེ་ནི་གློག་དེ་དཔེ་རྒྱུན་དུ་དེ་ནི་དེ་དེ་བ་ན་ག་དེ་འདྲ་དེ་ནང་ལ་སྐོར་ར་བརྒྱབ་ནས་བསྡད་གི་རེད་མོ། ད་དེ་ནི་འཁོར་ནས་པར་རིས་ཙམ་མཐའ་ལ་ཕར་དོན་ས་འདྲ་བོ་ཅིག་རག་གི་མ་རེད་བ། ཁོ་སྐོར་ར་སྐོར་ར་རྒྱབ་ཡང་སྐོར་ར་རྒྱབ་ཡང་སྐོར་ར་རྒྱབ་ནས་བསྡད་བསྡད་གི་རེད་བ། ད་དེ་སྐོར་ར་དེ་ནང་དེ་སོ་སོ་སྟོན་པ་ལ་ཕར་ཕྱོགས་དེ་དང་པོ་དང་གློག་དེ་བཀག་དགོས་འདུག་གློག་དེ་བཀག་ནས་དེ་ནི་ག་ལེ་ལེ་ག་ལེ་ག་ལེ་ལེ་ཚུར་སྟོན་དགོས་འདུག་འོ་དེ་ནང་བཞིན་འགྲོ་གི་རེད། ང་ཚོ་འཁོར་བ་དེ་སྐོར་སྐོར་ཅིག་ཡིན་སོང་ཙང་དེ་གཏོར་བ་ལ་བདག་མེད་རྟོགས་པའི་ཤེས་རབ་ཉག་གཅིག་དེ་ལ་བརྟེན་ནས་ཁོ་མེད་པ་བཟོ་དགོས་ཀྱི་ཡོད་སོང་ཙང་བདག་མེད་རྟོགས་པ་ལ་འབད་དགོས་ཀྱི་རེད། ད་དེ་ངན་སོང་གི་སྡུག་བསྔལ་ད་དེ་ཚོ་ སྤྱིར་འཁོར་བའི་ཉེས་དམིགས་དང་དེ་ཚོ་བཤད། ད་གསུམ་པ་བདེ་འགྲོར་སྐྱེས་ཀྱང་དམ་པའི་ཆོས་སྒྲུབ་པའི་ལོང་མེད་པར་བསམ་པ། ད་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་པ་ཡིན་ན་ཡང་ད་ཡང་དམ་པའི་ཆོས་སྒྲུབ་པ་ལ་ཁོམ་ལོང་ཡོད་མ་རེད། ད་ང་ཚོ་ལ། དེ་ད་ག་རང་རེད་བ། དེར་ནི་དེ་ལྟར་སྟོབས་ཆུང་ཞིང་། དེར་ནི་ཟེར་དེ་སྲིད་པ་འཁོར་བའི་གནས་སྐབས་དེ་ལ་དགེ་བ་སྒྲུབ་པ་ལ་ཧ་ཅང་གི་སྟོབས་ཆུང་ཆུང་རེད། མཐུ་སྐྱེད་ཉུང་ཉུང་རེད། རེད། ག་རེ་བྱས་རེད་ཟེར། དེར་ནི་ཚེ་ཡང་ཐུང་བ་ཉིད། འོ་དེ་སྲིད་པ་འཁོར་བ་ལ་གནས་པའི་ད་ང་ཚོ་མི་འདྲ་བོ་ད་འདི་ང་ཚོ་འཛམ་བུ་གླིང་གི་མི་ལ་བསམ་བློ་བཏང་པ་ཡིན་ན་ཚེ་ཧ་ཅང་ཐུང་ཐུང་རེད་འདུག་ཡ། འོ་དེ་རེད། བདེ་འགྲོ་སྐྱེ་བ་ཡིན་ན་ཚེ་ཧ་ཅང་གི་ཐུང་ཐུང་རེད། ད་ཡ་ཅིག་ལྷ་དང་ཡུལ་གྱི་དེ་ཚོ་ལ་དཔེ་ཅིག་ཞེ་པོ་ཅིག་ལོ་མང་པོ་རེད་ཟེར་གོ་རེད་ད། ད་ལོ་མང་པོ་ཡིན་པ་ཡིན་ན་ད་ལོ་ཁྲི་ཕྲག་ཁ་ཤས་རེད་དེ། དེ་འདྲ་ཅིག་གི་ཡང་ད་ཁོ་ཤི་ནས་མ་སྐྱེ་ཡོང་གོ་རེད་དེ། འོ་དེ་ཡིན་ནི་གོང་དེར་ནི་དེ་ལྟར་སྟོབས་ཆུང་ཞིང་ཟེར། དེར་ནི་ཟེར་སྲིད་པ་འཁོར་བ་དེ་ལ་དགེ་བ་སྒྲུབ་པ་ཧ་ཅང་གི་སྟོབས་ཆུང་ཆུང་རེད། དུས་ཚོད་ཉུང་ཉུང་མ་གཏོགས་རག་གི་ཡོད་མ་རེད། སོ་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 གི་གོ་སྐབས་སྤྲད་གི་ཡོད་མ་རེད། ངས་ལས་ཀ་བྱེད་དགོས་ལས་ཀ་བྱེད་དགོས་ཟེར་ནས་ད་དེ་འདྲའི་གི་ནང་ལ་ཕར་བཏང་། ད་ང་ཚོ་ཁ་སང་གང་ལ་འགྲོ་སོང་། དེར་ནི་ཚེ་ཡང་ཐུང་བ་ཉིད། ཚེ་ཧ་ཅང་གི་ཐུང་ཐུང་རེད། དེ་ཡང་གསོན་དང་ནད་མེད་ཀྱིས། བཀྲེས་དང་བཀྲེས་དང་ངལ་བ་དག། ཨོ། ད་སྲིད་པ་འཁོར་བ་ལ་གནས་བཞིན་པའི་གནས་སྐབས་དེ་ལ་སོ་སོ་གསོན་པའི་ཆེད་དང་། ནད་མེད་པའི་ཆེད་དང་། ད་ཅིག་སོ་སོ་ཟ་མ་གི་ཆེད་དང་། གོས་ལོག་གི་ཆེད་ལ་སོགས་པ་དེ་འདྲའི་གི་ཆེད་དུ་དཀའ་ངལ་རྐྱང་རྐྱང་བརྒྱབ་ནས། དེ་འདྲའི་གི་ཆེད་དུ་ལས་ཀ་རྐྱང་རྐྱང་ལས། དེ་འདྲའི་ཅིག་བྱས་ནས་སོ་སོ་གི་མི་ཚེ་དེ་རྫོགས་འགྲོ་གི་ཡོད་རེད་ལབ་དེ། འདི་དེར་ཡང་གསོན་དང་ནད་མེད་ཀྱིས་བཀྲེས་དང་། སོ་སོ་གསོན་པའི་ཆེད་དུ་ན་ཚ་མེད་པའི་ཆེད་དུ་ལས་ཀ་བྱེད་དགོས་རེད། ད་ག་ནང་བཞིན་གྱི་བཀྲེས་སྐོམ་ཟེར། སོ་སོ་གྲོད་ཁོག་ལྟོགས་པའི་ཆེད། གྲོད་མ་ལྟོགས་པའི་ཆེད་དུ་ཟ་མ་ལ་སོགས་པ་གི་ཆེད་དུ་དཀའ་ལས་རྒྱབ་ཡ། ཨ་ནི་མ་འཁྱག་པའི་ཆེད་དུ་གོས་ལོག་ལ་སོགས་པ་དེ་ནི་དེ་དགོས་དགོས་རེད། ཟ་མ་གི་ཆེད་དུ་ང་ཚོ་དཀའ་ལས་རྒྱབ་དགོས་དགོས་རེད། སོ་སོ་དེ་ནི་མ་འཁྱག་པའི་ཆེད་དུ་གོས་ལོག་དགོས་དགོས་རེད། ད་ཡིན་ན་ཡང་ང་ཚོ་དེ་གི་ཚིམ་གི་ཡོད་མ་རེད་བ། ཟ་མ་ཡིན་ན་མངར་བ་སྐྱུར་བ་ཁ་བ་བསྐ་བ་ཚ་བ། ད་དེ་ཙམ་གི་འགྲིག་གི་ཡོད་མ་རེད། དེ་ཚལ་ཞུ་འདྲ་མི་འདྲ་དགོས་ཡོད་རེད། ནག་པོ་སེར་པོ་སྔོན་པོ་ཁྲ་ཁྲ། ད་དེ་ཙམ་གི་འགྲིག་གི་ཡོད་མ་རེད། ཡང་ཟ་མ་དེ་ལ་བཟོ་ལྟ་འདྲ་མི་འདྲ་བཟོ་དགོས་ཡོད་རེད། ཉ་གི་བཟོ་ལྟ་བཟོ་དགོས་ཀྱི་ཡོད་རེད་བ། ཡ་གོར་གོར་ད་གྲུ་བཞི་ནར་ནར་ད་འཇོང་འཇོང་ད་དེ་འདྲ་འདྲ་མི་འདྲ། ད་ག་ནང་བཞིན་གྱི་ཅིག་ཇ་འཐུང་ས་ཡིན་པ་ཡིན་ན་ཇ་འཐུང་ས་ཁོ་དངོས་གནས་བྱས་ན་ཇ་འཐུང་ས་དེ་ཁོ་ཅིག་དེ་ཡང་དཔེ་ཆུང་ཆུང་ཆེན་པོ་དེ་ཡང་ལྡེར་ལྡེར་ད་ཅིག་ཀོང་ཀོང་འགྲོ་གོ་ད་དེ་ཅིག་འཇོང་འཇོང་འགྲོ་གོ་ད་དེ་ཁ་ལག་ཟ་ས་ད་ཇ་འཐུང་ས་ཁོ་ཚོ་རང་བཟོ་ལྟ་འདྲ་མི་འདྲ་དེ་ནི་དགོས་ཀྱི་ཡོད་རེད། ད་མི་གི་འདོད་རྔམ་ཟེར་ཡ་དེ་གི་ཐོག་རེད་བ། ད་ཇ་ཡིན་ན་དཔེ་ཁྱོན་ནས་དེ་ལས་དཔེ་རིགས་དཔེ་བཟོ་ལྟ་ཚལ་ཞུ་འདྲ་མི་འདྲ་ཅིག་དགོས་ཀྱི་འདུག་ད་དེ་འདྲའི་འགྲོ་ཅིག་དེ་ཚོ་རྒྱས་སྤྲོས་ཀྱི་རྣམ་པ་ཆགས་འགྲོ་འོང་དུས་ག་ལ་ད་ག་རང་རེད། ད་གོས་ལོག་ཡིན་ན་ད་ག་རང་རེད། སོ་སོ་དངོས་གནས་དྲང་ནས་འོ་དེ་ནི་མ་འཁྱག་པ་དང་འོ་ད་ཅིག་སོ་སོ་མི་གི་སྤྱི་ཚོགས་མཉམ་དུ་འགྲོ་ཡ་ཅིག་དེ་ཡོད་ན་འགྲིག་གི་ཡོད་རེད། ད་ཡིན་ན་ཡང་ད་དེ་གི་འགྲིག་གི་ཡོད་མ་རེད་བ། བཟོ་ལྟ་འདྲ་མི་འདྲ། ཁ་དོག་འདྲ་མི་འདྲ། འོ་ད་དེ་གི་འགྲིག་གི་ཡོད་མ་རེད། ཡང་ད་ཚོང་ཁང་ཅིག་ཅིག་ཅིག་མ་མ་ཀོ་ཀོ་ཡ་ཡ་པ་མི་ཚོ་གི་འདི་དེ་འདྲའི་ཁྱོན་ནས་མགོ་སྐོར་བཏང་བའི་ཆེད་དུ་དེ་ལ་ཡང་མིང་ཅིག་བཏགས་དེ་གང་ལ་ད་དེ་ཚོང་ཁང་སྐད་གྲགས་ཆེན་པོ་རེད། ད་དེ་གི་ཅིག་ཅིག་ཅིག་ཨོ་ཁོ་ཅིག་ཅིག་ཅིག་གོས་ལོག་ཅིག་གོན་འདུག་དེ་དཔེ་སྐད་གྲགས་ཆེན་པོ་རེད། ག་རེ་བྱས་རེད་ཟེར་ཏེ་ཚོང་ཁང་དེའི་གི་མིང་ཡོད་རེད། ད་ག་རང་རེད། ང་ཚོ་མིང་དང་གཏམ་དང་དེ་འདྲའི་ཚིག་ཙམ་ལ་རྔམ་ནས་འགྲོ། དེ་གོན་ནས་དངོས་གནས་དྲང་ནས་དཔེ་ཅིག་ཞེ་པོ་ཅིག་སྤྲོ་བོ་འགྲོ་བོ་དང་ཡང་ན་ཅིག་སོ་སོ་དེ་གོན་བཞག་དེ་གང་ལ་གཞན་དེ་ལས་སྐད་ཁུ་ཅིག་གོ་མི་གོ་བ་འགྲོ་བོ་དང་ཡང་ཅིག་ཞེ་པོ་ཅིག་ཡོད་ན་ནི་འགྲིག་གི་ཡོད་རེད། དེ་སྐད་ཁུ་ཅིག་ཡོད་མ་རེད་དེ། སོ་སོ་གི་བསམ་བློ་བཏང་སྟངས་རང་རེད་མ། དེ་གོན་དེ་གང་ལ་སོ་སོ་ཡི་སོ་སོ་གི་ཅིག་གཟིགས་སྣང་འདྲ་བོ་ཤར། ཕར་ཕྱོགས་དེ་ཡ་ཅིག་དེ་ནི་ཁྱེད་རང་གི་དེ་གོས་ལོག་ཡག་པོ་ཅིག་གོན། ཕར་དེ་གོན་བཞག་དེ་གང་ལ་སོ་སོ་རྣམ་པ་དཔེ་མི་སྲིད་ཉིད་རྫིག་པོ་ཅིག་ཆགས་འགྲོ་ཡ་ཡོད་པ་ཅིག་ཡིན་ན་དེ། སོ་སོ་ནམ་རྒྱུན་མི་གི་བཟོ་ལྟ་འདྲ་བོ་ག་རེ་ཡོད་པ་ཡིན་ན་དེ་ནི་ད་ག་རང་རང་འཇགས་བསྡད་གི་རེད། ཕྱི་ལོགས་ལ་དེ་གོས་ལོག་འདྲ་བོ་ཅིག་གོན་ནས་དེ་གི་རྫིག་འགྲོ་ཡ་འདྲ་བོ་སྐད་ཁུ་ཅིག་མི་འདུག་ཨ། དེ་རེད་ད། ཡ་ད་དེ་འདྲ་རེད། སྲིད་པ་དེར་ནི་བདེ་འགྲོ་སྐྱེས་ཀྱང་དེ་ལྟར་དགེ་བ་སྒྲུབ་པའི་སྟོབས་ཆུང་ཞིང་། དགེ་བ་སྟོབས་ཆུང་ཆུང་མ་གཏོགས་སྒྲུབ་གི་མ་རེད། རེད་ཡ། ང་ཚོ་དགེ་བ་འདྲ་བོ་སྒྲུབ་པ་ཡིན་ན་དེ་ག་རེ་ཟེར། ང་ཚོ་བོད་པའི་ཁ་རྒྱུན་ལ་དེ་འདྲ་ཆོས་དགེ་བ་ཁ་ཤོར་ལག་ཤོར་དེ་འདྲ་ལབ་གི་འདུག་ཆོས་དགེ་བ་ཁ་ཤོར་ལག་ཤོར་ཟེར། དངོས་གནས་བྱས་ན་ཆོས་དགེ་བ་དེ་ཁ་ཤོར་ལག་ཤོར་བྱེད་ཀྱི་མ་རེད་བ། ཨོ་ཁོ་ག་རེ་རེད་ཟེར་དུས་གང་ཚེ་འདི་དང་ཕྱི་མ་ཚང་མ་གི་དོན་དག་ཅིག་ཡིན་སོང་ཙང་དེ་ཕུགས་རྒྱང་རིང་པོ་གི་ལས་ཀ་ཅིག་ཡིན་སོང་ཙང་དངོས་གནས་བྱས་ན་གཙོ་བོ་བྱེད་དགོས་རེད། ཡིན་ན་ང་ཚོ་བོད་པའི་ཁ་རྒྱུན་ལ་འོ་དེ་ཆོས་དགེ་བ་ཁ་ཤོར་ལག་ཤོར། ཁ་ཤས་ད་དེ་ཡག་ག་འདྲ་ཅིག་དཔེ་བཞག་གི་འདུག་ད་ང་དེ་ཡག་ག་འདྲ་ཞེ་དྲག་མཐོང་གི་མི་འདུག་ཆོས་དགེ་བ་ཁ་ཤོར་ལག་ཤོར། ཁ་ཤས་ཟེར་ན་ག་རེ་རེད་ཟེར་ན་རང་རང་སོ་སོ་ཁ་ཤོར་ལག་ཤོར་གི་དགེ་བ་སྒྲུབ་དགོས་དགོས་རེད། འོ་དེ་འདྲའི་འདྲ་བོ་ཅིག་ད་དེ་ཁོ་ན་འགྲིག་ད་འགྲིག་གི་འདུག་དེ་ཡིན་ན་ད་ཆོས་དགེ་བ་ཁ་ཤོར་ལག་ཤོར། སོ་སོ་ལས་ཀ་ལས་བྱེད་ཀྱི་བྱེད་ཀྱི་ཁྱེད་རང་མ་ཎི་ཞོར་ལ་འདོན་དེ་འདི་ན་ད་དེ་འདོན་ན་ད་ཅིག་མ་འདོན་ལས་ད་དྲག་ཡ་རེད་རོ། ཡ་ད་དེ་འདྲའི་འགྲོ་གི་རེད། སྟོབས་ཆུང་ཞིང་། དེས་ན་དགེ་བ་སྒྲུབ་པའི་རྟེན་དལ་འབྱོར་གྱི་ཚེ་ཡང་ཐུང་བ་དང་ཐུང་བ་ཉིད་དང་། ད་ཚེ་ད་དལ་འབྱོར་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་དེ་ཧ་ཅང་གི་ཚེ་ཐུང་ཐུང་རེད། དེར་ཅུང་ཟད་གནས་པའི་སྐབས་སུ་ཡང་། ད་དེ་ཅིག་སོ་སོ་བདེ་འགྲོ་ལ་གནས་པའི་སྐབས་ལ་ནི་ཡུན་རིང་དུ་གསོན་དུ་རེ་བས། སོ་སོ་དཔེ་རྒྱུན་རིང་པོ་བསྡད་དགོས་གི་བསམ་ནས། དེ་གི་ཐབས་ལ་ག་རེ་བྱེད་ཀྱི་རེད། སོ་སོ་ཁྲུས་བྱེད་པ་དང་སྐུ་མཉེ་བྱེད་པ། ད་སོ་སོ་གི་ཅིག་གཟུགས་པོ་ཁྲུས་ཁྲུས་ཁྲུས་ཕྱི་ཕྱི་བསྡུར་བསྡུར་བཟོ། དེ་ནས་སྐུ་མཉེ་འདྲ་མི་འདྲ། ད་འཕུར་མཉེ་འདྲ་མི་འདྲ་བཏང་། ད་དེ་འདྲའི་འདྲ་བོ་དེ་ཡང་དུས་ཚོད་མང་པོ་ཞིག་དེ་འདྲའི་ནང་ལ་འགྲོ་བྱ་དགོས། སྐུ་མཉེ་སོགས་དང་། ནད་མེད་ཀྱི་རྒྱུ་སྨན་བསྟེན་པ་སོགས་ཀྱི་བྱེད་པ་དང་། ཨ་ནི་བཀྲེས་པ་དང་ལམ་གྱིས་ངལ་བ་དང་། འོ་ད་དེ་འདྲའི་གི་དཔེ་ཅིག་ཡང་སོ་སོ་གྲོད་ཁོག་ལྟོགས་ཡ། འོ་ད་དེ་འདྲའི་ཅིག་ལམ་ལ་འགྲོ་བའི་དཀའ་ངལ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་གི་དུས་ཚོད་འཕྲོ་བརླག་མང་པོ་འགྲོ་དགོས་རེད། དེའི་འོག་ཏུ་ལ་ག་རེ་འདུག་གཉིད་དང་ཚེ་དང་དེ་བཞིན་དུ། ད་ཡང་ང་ཚོ་གཉིད་ཁུག་ནས་དུས་ཚོད་མང་པོ་ཅིག་མི་ཚེ་མང་པོ་ཅིག་དེའི་ནང་ལ་རྫོགས་འགྲོ་དགོས་རེད། ཡང་དེའི་འོག་ཏུ་ལ་དེ་ནི་འཚེ་བ། འོ་དེ་ནི་ཅིག་ཡང་ད་ག་རེ་རེད་ཟེར་ན་གནོད་འཚེ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོང་བའི་ཐོག་ནས་ཡང་མི་ཚེ་མང་པོ་ཅིག་རྫོགས་འགྲོ་དགོས་རེད། དེ་ནང་བཞིན་དུ་བྱིས་དང་འགྲོགས་པ་དོན་མེད་ཀྱིས། བྱིས་པ་འདི་སྐབས་ཀྱི་བྱིས་པ་སོ་སོ་སྐྱེ་བོ་འདི་བྱིས་པ་ཟེར་དེ་ག་རེ་ཟེར། སྡིག་པའི་གྲོགས་པོ། སོ་སོ་གྲོགས་པོ་ངན་པ་དང་། འོ་ད་འདི་ནི་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་ལ་སོགས་པ་དེ་འདྲའི་དང་འཕྲད། འོ་དེ་འདྲའི་གི་སྟོབས་ནས་ཡང་བྱ་བ་མ་རུང་བ་དང་བྱ་བ་སྡིག་ཅག་དེ་འདྲ་བྱས་ནས་ཡང་དེ་འདྲའི་དོན་དག་མེད་ཉེས་ཀྱི་དེ་ནས་མི་ཚེ་མང་པོ་ཅིག་དེ་འདྲའི་ཅིག་གི་རྫོགས་འགྲོ་གི་ཡོད་རེད། ཚེ་ནི་དོན་མེད་མྱུར་འདའ་ཡིས། འོ་སོ་སོ་གི་མི་ཚེ་དེ་དོན་དག་མེད་ནས་དེ་འདྲའི་གི་ཅིག་མགྱོགས་པོ་རྫོགས་འགྲོ་གི་ཡོད་རེད། མྱུར་འདའ་ཡིས། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེ་འདྲ་ཡིན་སོང་ཙང་ད་སོ་སོ་ཅིག་དངོས་གནས་དྲང་གནས་ཅིག་ཕུགས་རྒྱང་རིང་པོ་དང་ཚེ་ཕྱི་མ་ལ་བསམ་བློ་བཏང་ཡག་གི་འོ་དེ་འདྲ་གི་རྣམ་དཔྱོད་དེ་དཔེ་ཧ་ཅང་གི་འཁོར་ཁག་པོ་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ཏེ་ཕྱོགས་གཅིག་ནས་སོ་སོ་ཚེ་འདི་ལ་ཡ་དེ་ནས་ཡུན་རིང་པོ་བསྡད་དགོས་བསམ་པ་དང་གཉིས་དང་། ད་གཞན་དག་གི་གནོད་འཚེ་དང་ན་ཚ་དང་ཨ་ནི་ཅིག་གྲོགས་ངན་པ་དང་དེ་འདྲའི་དབང་དུ་སོང་ནས་བྱ་བ་མ་རུང་བ་ལ་སོགས་པ་དེ་འདྲའི་རྐྱང་རྐྱང་ལ་མགོ་འཁོར་འགྲོ་དུས་སྒང་ལ་ད། དེ་འདྲའི་ཅིག་གི་མི་ཚེ་མང་པོ་ཅིག་རྫོགས་འགྲོ་གི་ཡོད་རེད། དེ་ན་ཅིག་བསམ་བློ་ཡག་ག་དང་ཅིག་སོ་སོ་ཅིག་དེ་འདྲའི་རྣམ་དཔྱོད་དང་ལྡན་པའི་བསམ་བློ་ཡང་དག་པ་ཅིག་ཡང་འཁོར་ཧ་ཅང་གི་ཁག་པོ་ཆགས་འགྲོ་གི་ཡོད་རེད། དེ་དངོས་གནས་རེད་འདུག་གཉིད་དང་ཕྱི་ནང་གི་གནོད་པ་སྣ་ཚོགས་པས་ཉེ་བར་འཚེ་བ་དང་། དེ་བཞིན་དུ་སྡིག་གྲོགས་ཀྱི་བྱིས་པ་དང་འགྲོགས་པ་སོགས་དོན་མེད་ཀྱི་ཆོས་བྱེད་པའི་ལོང་མེད་པར་དོན་དག་མེད་པ་རྐྱང་རྐྱང་གི་ཐོག་ལ་ཅི་སྟེ་བྱེད། ཨ་ནི་ཆོས་ཀྱང་ཆོས་སྒྲུབ་པ་ལ་དེ་ནི་གོ་སྐབས་ཁྱོན་ནས་མེད་པ། འོ་དེ་ལོང་མེད་པར་ཚེ་འདི་དོན་མེད་མྱུར་པོར་ཏེ་མགྱོགས་པོར་འདའ་ཞིང་། དེ་ནི་སོ་སོ་གི་མི་ཚེ་དེ་ནི་མགྱོགས་པོ་རྫོགས་འགྲོ། འདའ་ཞིང་འཇིག་པར་འགྱུར་ལ། འོ་དེ་རེད་ད། འཆི་བ་སླེབས་འོང་གི་རེད། སྲིད་པ་ལས་འདའ་བའི་རྒྱུ་དེ་ཁོ་ན་ཉིད་ཀྱི་དོན་ལ་རྣམ་པར་དཔྱོད་པའང་ཤིན་ཏུ་རྙེད་པར་དཀའ་བས་འཁོར་བ་ལྡོག་པའི་ཐབས་ལ་འབད་པར་བྱའོ། བྱས་ཙང་ད་ག་དེ་རྣམ་དཔྱོད་ཤིན་ཏུ་རྙེད་དཀའ་བ་ཟེར་ཡ་དེ་ཡང་འདི་ནང་ལ་ག་རེ་སྦྱར་འདུག་ཟེར་དུས་སྒང་ལ། ཨ་ནི་སྲིད་པ་ལས་འདི་ནི་སྲིད་པ་འཁོར་བ་ལས་ལྡོག་པ་དང་སྡུག་བསྔལ་ལས་གྲོལ་བའི་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཟེར་དུས་བདག་མེད་རྟོགས་པའི་ཤེས་རབ་དེ་ཡིན་སོང་། དེ་ཅིག་ཁོང་དུ་ཆུད་པ་གི་ཐབས་ལམ་ལ་འབད་མཁན་ཧ་ཅང་གི་དཀའ་ལས་ཁག་པོ་ཡིན་སོང་ཙང་། སོ་སོ་ལ་དེ་འདྲའི་གི་གོ་སྐབས་ཅིག་རག་པའི་སྐབས་ལ་ཡང་ངེས་པར་དུ་གོ་སྐབས་དེ་དམ་འཛིན་བྱེད་པའི་ཐོག་ནས་ཨ་ནི་དེ་སྟོང་ཉིད་རྟོགས་པའི་ཐབས་ལ་ཡང་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། ད་འདི་ནང་ལ་ཡང་ཅིག་ག་རེ་གསུང་གི་འདུག་ཟེར་ཏེ། བྱས་ཙང་སྡིག་པའི་བྱིས་དང་འགྲོགས་པ་དོན་མེད་ཀྱིས་ཟེར་ཏེ། བྱས་ཙང་སྡིག་པའི་གྲོགས་པོ་མཉམ་དུ་འགྲོ་བ་ཡིན་ན་དོན་དག་མེད་ཉེས་པའི་སྡིག་ལས་སྣ་ཚོགས་པ། ལས་ཀ་འདི་ཟླ་གི་འདུག་ག་ཡང་ན་ནི་རྐུན་མ་རྒྱག་གི་རེད། དེ་འདྲའི་མཉམ་དུ་འགྲོ་བ་ཡིན། ཡང་ན་ནི་དཔེ་ཁྱོན་ནས་ཅིག་ཇག་པ་རྒྱག་གི་རེད། ལོག་གཡེམ་བྱེད་གི་རེད། རྫུན་མ་བཤད་གི་རེད། འོ་ཡ་ཆང་འཐུང་གི་རེད། ཐ་མག་འཐུང་གི་རེད། ད་དཔེ་ཁྱོན་ནས་ཅིག་མི་དགོས་པ་ཚང་མ་དེ་བྱེད་གི་རེད་བ། འོ་དེ་ཡིན་དུས་གོང་ལ་དེ་ཚོ་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་སོ་སོ་དེ་འདྲའི་གི་མཉམ་དུ་འགྲོ་བ་ཡིན་ན་ད་སོ་སོ་གི་གང་ག་དང་འགྲོ་མང་པོ་ཅིག་འཕྲོ་བརླག་འགྲོ་གི་རེད། ད་དེ་འདྲའི་འདྲ་བོ་ཅིག་ཧ་ཧ་ཧོ་ཧོ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ནི་དངོས་གནས་དྲང་གནས་ཡང་སོ་སོ་ལ་ཡ་ཅིག་ལྟ་ས་བསྟན་དགོས་འདྲ་བོ་ཞེ་པོ་ཅིག་ཐུབ་ཡ་ཡོད་པ་ཡིན་ན་ནི་དེ་རེད། དེ་ཡ་ཡོད་མ་རེད་བ། ད་འདྲ་མི་འདྲ་དེ་འདྲའི་ཅིག་གཏོང་མི་དགོས་པ་ཚང་མ་དང་གཏོང་ན་སོ་སོ་གློ་བ་དང་མཆིན་པ་དང་དེ་ཚོ་དེ་རིང་སང་ཉིན་ཁོ་ཚན་རིག་པ་སྨན་པ་ཁོ་རང་གི་བརྟག་དཔྱད་བྱེད་འོང་དུས་སྒང་ལ་ནི་ག་རེ་ཟ་དེ་ཐ་མག་དང་ཨ་རག་གཏོང་མཁན་དེ་འདྲའི་དེ་ཚོ་འོ་གི་ག་རེ་ཟ་དེ་ནི་འཛམ་བུ་གླིང་གི་དེ་ནི་མི་གི་དེ་ནི་བརྒྱ་ཆ་ག་ཚོད་ཟེར་ཅིག་བརྒྱ་ཆ་དེ་འདྲའི་ཅིག་ཏུ། འོ་དེ་ནི་ཐ་མག་དང་ཨ་རག་གི་རྐྱེན་གྱིས་ཤི་གི་ཡོད་རེད་ཟེར་ནས་འོ་དེ་འདྲ་བཤད་གི་འདུག་འོ་ད་དེ་འདྲ་ཡིན་དུས་སྒང་ལ་ད་རང་རང་སོ་སོ་གི་འཕྲོད་བསྟེན་སོ་སོ་གི་བྱེད་དགོས་ཀྱི་ཡོད་ར། འོ་སོ་སོ་རྩིས་ཐང་དུ་ང་ཟེར་ཡ་དེ་རྩ་བ་ནས་ཆེན་པོ་བྱེད་དགོས་རེད། རྩ་བ་ཆེན་པོ་བྱེད་སྟངས་མ་ཤེས་ནས་དེ་འདྲ་རེད་ད། འོ་ད་དེ་འདྲས་སོ་སོ་གི་ཚེ་ཐག་ཡིན་ན་ཐུང་ཐུང་ཆགས་འགྲོ་ཡ། འོ་དེ་འདྲས་རེད་བ། ད་དེ་དགོས་ངེས་ཅན་ཅིག་ཡིན་པ་ཡིན་ན་ང་ཚོ་ཡང་དང་ངེས་པར་དུ་ཨ་ནི་དེ་གཏོང་ན་འགྲིག་དང་འགྲིག་ཡིན་ན་དགོས་ངེས་ཅན་ཅིག་མ་རེད་བ། དེ་མེད་ན་ང་ཚོ་འཚོ་མི་ཐུབ་པ་འདྲ་བོ་ཅིག་དེ་འདྲས་མ་རེད་བ། ད་དེ་ཚོ་ཚང་མ་ད་ང་ཚོ་འདོད་རྔམ་ལ་བརྟེན་ནས་གཙོ་བོ་དེ་འདོད་རྔམ་ལ་བརྟེན་ནས་ཡོང་གི་ཡོད་རེད་བ། འོ་དེ་གསུང་གི་རེད་ད་འདི། ཡ་ད་དེ་རེད། ད་བཞི་པ་དེ་རེད། བཞི་པ་དེ་དལ་འབྱོར་ཤིན་ཏུ་རྙེད་དཀའ་བ་བསམ་པ། འོ་དེ་འདྲ་ཡིན་སོང་ཙང་ད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་དེ་ཧ་ཅང་གི་རྙེད་ཁག་པོ་རེད། ད་རྙེད་ཁག་པོ་ཡིན་པ་འདི་གང་ལ་ཡ་མང་པོ་ཅིག་འགྲོ་སོང་། དཔེའི་སྒོ་ནས་རྙེད་དཀའ་བ། རྒྱུའི་སྒོ་ནས་རྙེད་དཀའ་བ། གྲངས་ཀྱི་སྒོ་ནས་རྙེད་དཀའ་བ། འོ་དེ་ལ་སོགས་པ་དེ་འདྲ་གི་ད་དལ་འབྱོར་རྙེད་དཀའ་གི་སྐོར་དུ་ད་ཡུལ་གི་ཁ་སང་ང་ཚོ་གང་ལ་མང་པོ་ཞུས་ཚར་རེད། འོ་ད་དེ་འོ་འདི་སྐབས་ལ་ཡང་བསྐྱར་ཅིག་གསུང་གི་འདུག་དལ་འབྱོར་ཤིན་ཏུ་རྙེད་དཀའ་བ་ནི། བདེ་འགྲོ་སྐྱེ་བའི་དུས་སུ་སྟོང་པ་ཉིད་ཀྱི་དོན་བསྒོམས་ནས་འཁོར་བ་ལྡོག་པའི་མཆོག་གོ་ཞེ་ན། ད་བདེ་འགྲོ་སྐྱེ་བའི་གནས་སྐབས་དེ་ལ། ཨ་ནི་སྟོང་ཉིད་རྟོགས་པའི་ཐབས་ལ་འབད་ནས་དེ་བསྒོམས་ནས་འཁོར་བ་ལྡོག་ཐབས་བྱས་ན་འགྲིག་གི་འདུག་ཨ། འོ་དེ་འདྲ་ལབ་པ་ཡིན་ན་དེ་ད་ཡིན་ད་ཡིན་ད་ཡིན་ན་ཡང་དེ་འདྲའི་ཁག་པོ་འདུག་དེར་ཡང་དེ་ཡང་འཁོར་བ་སྲིད་པ་འཁོར་བ་ལ་གནས་པའི་དེ་ནས་གནས་སྐབས་དེ་ལ་ཡང་དེ་ཡང་རྣམ་གཡེང་གོམས་པ་ནི། ད་ང་ཚོ་ཚེ་འཁོར་ཐོག་མ་མེད་པ་རྣམ་གཡེང་ལ་ཧ་ཅང་གི་གོམས་པ། ཉོན་མོངས་ལ་ཧ་ཅང་གི་གོམས་གཤིས་ཆེན་པོ་རེད། དེ་འདྲའི་གི་གོམས་གཤིས་དེ་ལམ་སང་འགྱུར་བ་བཏང་དགོས་ན་ལས་སླ་བོ་འགྱུར་བ་བཏང་ཐུབ་ཀྱི་མ་རེད། དོན་དག་དེ་ཚོ་འཁོར་བ་ལ་གནས་བཞིན་པའི་གནས་སྐབས་དེ་ལ་ཡང་རྣམ་གཡེང་ལ་སོགས་པ་དང་ཉོན་མོངས་ལ་གོམས་པ་དེ་ནི་ལྡོག་པའི་ཐབས་ནི་ག་ལ་ཡོད། ད་དེ་ལས་སླ་བོ་ལྡོག་ཐབས་ཡོད་མ་རེད། ག་རེ་ཟེར་ན་སྔ་མ་ཚེ་རབས་སྔ་མ་ནས་གོམས་གཤིས་མང་པོ་ཅིག་ཆགས་ཡོད་སོང་ཙང་ད་ལྟའི་གནས་སྐབས་ལམ་སང་དེ་ལྡོག་ཐབས་བྱེད་དགོས་ཡོད་པ་ཡིན་ན་དེ་ནི་ལྡོག་ཐུབ་ཡ་ཅིག་མ་རེད། དེ་ཡང་ངན་སོང་ཆེན་པོར་ནི། ད་ངན་སོང་ཆེན་པོ་ཟེར་ད་དམྱལ་བ་ཡི་དྭགས་ལ་སོགས་པ་དེ་ཚོ་ཟེར་བ་རེད་བ། ངན་སོང་ཆེན་པོ་དེ་ནི་ཤིན་ཏུ་སྡུག་བསྔལ་མང་བ། འོ་དེ་འདྲ། ལྟུང་ཕྱིར་བདུན་ནི་བརྩོན་པར་བྱེད། བྱས་ཙང་། ད་དེ་འདྲ་གི་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་ང་ཚོ་དེ་འདྲ་གི་དཔེ་རྣམ་གཡེང་དང་ཉོན་མོངས་ལ་སོགས་པ་ལ་གོམས་གཤིས་ཧ་ཅང་གི་ཤུགས་ཆེན་པོ་རེད། དེ་ལམ་སང་ལམ་སང་དེ་ལྡོག་ཐབས་བྱེད་དགོས་པ་ཡིན་ན་ལས་སླ་བོ་གི་ལྡོག་ཐབས་དེ་ནི་བྱེད་ཡ་ཅིག་གི་ལྡོག་ཐབས་ཀྱི་ཐབས་ལམ་ལ་འབད་བརྩོན་ཡ་བྱེད་སྙིང་ཁག་པོ་རེད་ལ། དེ་ཅིག་ཐབས་ལམ་ལ་ཐེངས་མ་གཅིག་བརྩོན་གཉིས་བརྩོན་པ་ཅིག་གི་ལྡོག་ཐུབ་ཡ་ཅིག་མ་རེད། ད་འཁོར་བའི་གནས་སྐབས་དེ་ལ་ངན་སོང་ངན་འགྲོ་གི་གནས་ལ་དེ་ནས་ལྷུང་བྱེད་ཀྱི་རྒྱུ་དང་རྐྱེན་དང་སོ་སོ་གི་བྱེད་ཕྱོགས་དང་དེ་ཚོ་ཚང་མ་ངན་སོང་ལ་སྐྱེ་ཡ་གི་རྒྱུ་རྐྱང་རྐྱང་བསགས་བསྡད་ཡོད་རེད། དེ་ཡང་ངན་སོང་ཆེན་པོར་ནི། ཆེན་པོ་ལ་ནི་ལྟུང་བའི་ཕྱིར་དུ། ལྷུང་བའི་ཕྱིར་དུ། ལྟུང་བའི་ཕྱིར་ཟེར་ན་མར་ལྟུང་བ་དེ་ལྷུང་བའི་དོན་དུ། ངན་སོང་ལ་ལྷུང་བ། ང་ཚོ་ངན་སོང་ལ་ལྷུང་ཟེར་ན་ངན་སོང་ལ་སྐྱེ་བ་དེ་རེད་བ། ངན་སོང་ངན་འགྲོ་ལ་སྐྱེ་བ་གི་ད་སྐྱེ་བྱེད་ཀྱི་རྒྱུ་ག་རེ་ཡོད་རེད་ཟེར། བདུད་བཞི་ཡོད་རེད། བདུད་ནི། བདུད་ཟེར་དུས་འཆི་བདག་གི་བདུད། ཉོན་མོངས་པའི་བདུད། ནང་ཡང་ཕུང་པོའི་བདུད། ལྷ་ཡི་བུ་ཡི་བདུད་ཟེར་ནས་བདུད་བཞི་ཡོད་རེད་བ། འོ་བདུད་བཞི་དེ་ཚོ་གི་བར་ཆད་བྱས་ནས། ལྟུང་ཕྱིར་བདུན་ནི་བརྩོན་པར་བྱེད། ད་དེ་བདུད་བཞི་གང་རུང་གི་ནི་ང་ཚོ་ལ་ཡ་དཔེ་དེ་ནི་ང་ཚོ་གི་དགེ་བ་སྒྲུབ་པ་ལ་སོགས་པ་དེ་ཚོ་ལ་ཡ་ཧ་ཅང་གི་བར་ཆད་ཆེན་པོ་བྱེད་གི་ཡོད་རེད། འོ་དེ་ཚོ་ང་ཚོ་ཅིག་བདེ་བ་ཡོང་ཡ་ད་དེ་འདྲའི་གི་ཆ་རྐྱེན་ལ་ནི་རྩ་བ་ཉིད་ནས་འགྲོ་གི་མ་རེད། འོ་དེ་འདྲ་ཡིན་སོང་ཙང་ངན་སོང་གི་གནས་ལས་ཧ་ཅང་གི་ཐར་ཁག་པོ་རེད། འོ་དེ་ནི་བདེ་འགྲོ་ལ་སྐྱེ་བ་ཙམ་ཡང་ཧ་ཅང་གི་ཁག་པོ་རེད། དེའི་ནང་ནས་ཀྱང་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཟེར་ཡ་དེ་རྙེད་ཧ་ཅང་གི་ཁག་པོ་རེད། རེད་དེ་ཡོད་རེད། ག་རེ་རེད་ཟེར་དུས་གང་བདེ་འགྲོ་ལ་སྐྱེ་བ་ལ་མི་ལ་སྐྱེ་བ་ལ་ཡ། ང་ཚོ་ག་རེ་རེད་ཟེར་ན་མི་སྐྱེ་བྱེད་ཀྱི་རྒྱུ་ཅིག་བསགས་དགོས་རེད་མ་གཏོགས་རྒྱུ་མ་བསགས་ནས་འབྲས་བུ་ཡོང་ཡ་ཡོད་མ་རེད་བ། ང་ཚོ་མི་གི་སྐྱེ་བ་ཟེར་ཡ་དེ་ཁོ་འབྲས་བུ་ཅིག་ཡིན་སོང་ཙང་རྒྱུ་ཅིག་ལ་བརྟེན་ནས་ཡོང་དགོས་རེད། རྒྱུ་དེ་ག་རེ་རེད་ཟེར་དུས་གང་ལ་བྱས་ཙང་རྒྱུ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་གྲོགས་བྱས། དེ་ཚོ་ཚང་མ་གི་ཉམས་ལེན་བྱས་པ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད་ལ། འོ་ད། ད་དེ་འདྲའི་གི་ཉམས་ལེན་བྱེད་མཁན་དེ་འདུག་མི་འདུག་ད་ང་ཚོ་མཐོང་ཆོས་ལ་ཡ་དེ་འདྲའི་གི་ཉམས་ལེན་སྤུས་དག་པོ་བྱེད་མཁན་ད་ག་ཚོད་ཟིན་འདུག་གྲངས་ཀ་གི་ཆ་ནས་ག་ཚོད་ཟིན་འདུག་འོ་དེ་རེད། ད་གྲངས་ཀྱི་ཆ་ནས་ལབ་དུས་གང་ལ་དེ་རིང་སང་ཉིན་དཔེར་ན་ང་ཚོ་སེམས་ཅན་དུད་འགྲོ་དང་མི་བྱས་པ་ཡིན་ན་མང་ཉུང་ག་རེ་མང་གི་འདུག་ད་དུད་འགྲོ་གྲངས་ཀ་རྒྱབ་དགོས་ན་ཁྱོན་ནས་གྲངས་ཀ་མ་ཐུབ་པ་ཅིག་རེད། འཛམ་བུ་གླིང་ལ་སེམས་ཅན་དུད་འགྲོ་གྲངས་ཀ་འདི་འདྲ་ཅིག་ཡོད་རེད་ཟེར་ནས་འཛམ་བུ་གླིང་གི་གྲངས་ཐོ་ནང་ལ་བཟོ་ཐུབ་མི་འདུག་མི་གི་གྲངས་ཀ་དུང་ཕྱུར་70་ལྷག་ཙམ་ཡོད་རེད་ཟེར་ནས་ཁོ་གྲངས་ཐོ་ཏག་ཏག་བཟོ་ཐུབ་འདུག་ཡ། བྱས་ཙང་མི་དང་དུད་འགྲོ་བྱས་པ་ཡིན་ན་ད་དེ་འདྲའི་གི་གྲངས་མང་ཉུང་ཅིག་ཤོར་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན། དུད་འགྲོ་ལ་སྐྱེ་བ་ཡི་རྒྱུ་རྐྱེན་ལ་ཡ་རྒྱུ་རྐྱེན་སྤུས་དག་པོ་དགོས་ཀྱི་ཡོད་མ་རེད། ང་ཚོ་གི་བྱེད་སྟངས་ལས་སྟངས་ཚང་མ་དུད་འགྲོ་དང་དམྱལ་བ་དང་ཡི་དྭགས་དང་དུད་འགྲོ་སྐྱེ་ཡ་གི་རྒྱུ་དེ་ཏག་ཏག་སྤུས་དག་པོ་ཆགས་བསྡད་ཡོད་རེད། མི་ལ་སྐྱེ་ཡག་གི་རྒྱུ་བསགས་མཁན་དེ་ཧ་ཅང་གི་དཀོན་པོ་ཡིན་སོང་ཙང་མི་གི་སྐྱེ་བ་དེ་ཧ་ཅང་གི་དཀོན་པོ་ཞིག་མ་གཏོགས་ཡོད་མ་རེད་ཟེར། ང་ཚོ་ཅིག་མི་མང་པོ་འགྲོ་ཞིག་མཐོང་བསྡད་པ་དེ་མི་ལ་གྲངས་ཀ་འདུག་ཨ་ཟེར། སེམས་ཅན་ལ་གྲངས་ཀ་མི་འདུག་ཨ་ལས་སེམས་ཅན་ཕ་འདི་རྡ་རམ་ས་ལ་ཡོད་པའི་དཔེར་ན་གྲོག་མ་དེ་ཚོ་ང་ཚོ་གྲངས་ཀ་རྒྱབ་དགོས་ན་རྒྱབ་ཐུབ་ཀྱི་མ་རེད་དེ། མི་ལ་གྲངས་ཀ་ཡོད་རེད་བྱས་ཙང་འཛམ་བུ་གླིང་པའི་གོ་ལ་རྡོག་རྡོག་འདི་གི་སྒང་ལ་ཡོད་པའི་མི་ལ་གྲངས་ཀ་རྒྱབ་འོང་དུས་སྒང་དུང་ཕྱུར་70་ལྷག་ཙམ་ཡོད་རེད་ཟེར། ཁོ་གྲངས་ཐོ་ནང་ལ་ཏག་ཏག་རྩིས་ཐུབ་ཀྱི་ཡོད་རེད་དེ། ད་གྲོག་མ་དེ་ཚོ་ཅིག་བརྩིས་པ་ཡིན་ན་ཚན་རིག་པ་ག་ཚོད་སྐད་གྲགས་ཆེན་པོ་བྱུང་ནས་འདི་ཉི་མ་100་200་དེ་འདྲའི་བསྡད་ནས་འདི་རྡ་རམ་ས་གི་གྲོག་མ་དེ་ཚོ་བརྩི་དགོས་ན་བརྩི་ཐུབ་ཡ་ཡོད་མ་རེད་དེ། དེ་འདྲའི་གྲངས་མང་ཉུང་ཅིག་ཤོར་དགོས་ཡ་དེ་ག་རེ་རེད་ཟེར་དེ་དེ་དག་སྐྱེ་བྱེད་ཀྱི་སྐྱེ་བ་ལེན་བྱེད་ཀྱི་རྒྱུ་བསགས་མཁན་མང་ཉུང་ཤོར་འགྲོ་དགོས་རེད། དེ་བསགས་མཁན་རྒྱུ་བསགས་མཁན་དང་རྒྱུ་སྒྲུབ་མཁན་དེ་མང་ཉུང་ཤོར་འགྲོ་གི་ཡོད་སོང་ཙང་འབྲས་བུ་དེ་ལ་ཡང་མང་ཉུང་ཅིག་ཤོར་འགྲོ་གི་ཡོད་རེད། འོ་དེ་རེད་ད། ཡ་ད་དེ་འདྲ་ཅིག་རེད། འཁོར་བ་དེ་ཡང་དངོས་པོ་ལ་བདེན་པར་མངོན་པར་ཞེན་པ་དང་སྟེ། འདུ་འཛི་ལ་སོགས་པའི་རྣམ་གཡེང་། རྣམ་གཡེང་ཚེ་འཁོར་བ་ཐོག་མ་མེད་པ་ནས་རྣམ་གཡེང་ཟེར། ཚེ་འཁོར་བ་ཐོག་མ་མེད་པ་ནས་གོམས་པ་ནས། འོ་དེ་ཚོ་ལ་གོམས་གཤིས་དེ་ཚེ་འཁོར་བ་ཐོག་མ་མེད་པ་ནས་ཡོད་སོང་ཙང་ལྡོག་ཤིན་ཏུ་དཀའ་བས་ཟེར། དེ་ཚོ་དཔེ་ཧ་ཅང་གི་ཁ་གཏད་བཅག་དགོས་ན་དེ་ཚོ་དཔེ་མེད་པ་བཟོ་དགོས་ན། ལས་སླ་བོ་ཅིག་གིས་བཟོ་ཐུབ་ཀྱི་མ་རེད། དེ་ལྡོག་པའི་ཐབས་ནི་ག་ལ་ཡོད་དེ། དེ་ལྡོག་པའི་མཐུན་རྐྱེན་ཤིན་ཏུ་ཉུང་ཞིང་། ག་རེ་ཟེར་ན་དེ་ལྡོག་པ་གི་ཐབས་ཡོད་མ་རེད། རྩ་བ་ནས་ཡོད་མ་རེད་ད་ལབ་ཡོད་མ་རེད། ཡིན་ན་ང་ཚོ་མི་སོ་སོ་ལ་ཡང་དེ་འདྲའི་གི་ཆ་རྐྱེན་ཅིག་ཚང་དགོས་ཡོད་པ་ཧ་ཅང་གི་ཆ་རྐྱེན་དེ་ཚང་ཁག་པོ་འདུག་ཨ་ཟེར། ཆ་རྐྱེན་དངོས་གནས་ཚང་ས་ཅིག་ཡིན་པ་ཡིན་ན་ཡང་དེ་གི་ཏག་ཏག་ཅིག་ཆ་རྐྱེན་དེ་ཏག་ཏག་སོ་སོ་གིས་སྒྲུབ་གི་མི་འདུག་ཨ་ཟེར། དེ་རེད་ད། དེ་ལྡོག་པའི་མཐུན་རྐྱེན་ཤིན་ཏུ་ཉུང་ཞིང་འགལ་རྐྱེན་ཉེར་འཚེ་ཤིན་ཏུ་མང་བའི་ཕྱིར་ཏེ། དམ་པའི་ཆོས་ཅུང་ཟད་སྒྲུབ་པའི་དུས་དེར་ཡང་ངན་སོང་ཆེན་པོ་ནི་སྟོང་བའི་ཕྱིར་དུ་ལྷ་ཡི་བུ་ཡི་བདུད་ལ་སོགས་པའི་པ་ནི་བརྩོན་པར་བྱེད་པས་སྲིད་པ་ལས་གྲོལ་བའི་འགལ་རྐྱེན་མང་ཞིང་ལྡོག་དཀའ་བ་ཡིན་ནོ། དེ་རེད་ད། ཆོས་དེ་ཚེ་དེ་ཚེ་སྒྲུབ་ཁ་བྱས་པ་ཡིན་ན་ཡང་དེ་ངན་སོང་ལ་སྐྱེ་བར་བྱེད་པའི་དེ་ནི་བདུད་བཞི་ལ་སོགས་པའི་བར་ཆད་བྱས་ནས་ཨ་ནི་དེ་ཚོ་ཡང་ཏག་ཏག་ཅིག་ཡོང་བཅུག་གི་ཡོད་མ་རེད། འོ་དེ་འདྲ་ཡིན་སོང་ཙང་ད་འཁོར་བ་ལས་གྲོལ་ཡ་ད་ཧ་ཅང་གི་ཁག་པོ་རེད་འདུག་འཁོར་བ་ལས་གྲོལ་ཡ་ཧ་ཅང་གི་ཁག་པོ་ཅིག་ཡིན་སོང་ཙང་ད་བདེ་འགྲོ་སྐྱེ་ཡ་ད་ཧ་ཅང་གི་ཁག་པོ་ཅིག་ང་ཚོ་འཁོར་བ་ལས་ཐར་བར་བྱེད་པ་ལ་བདེ་འགྲོ་ལ་སྐྱེ་དགོས་གི་རེད། བདེ་འགྲོ་ལ་མ་སྐྱེས་བར་དུ་འོ་དེ་ནི་འཁོར་བ་ལས་ཐར་ཐུབ་གི་ཡོད་མ་རེད། འོ་དེ་ནི་ཐར་ཐུབ་གི་མེད་སོང་ཙང་ག་རེ་རེད་ཟེར་དུས་སྒང་ལ་བདེ་འགྲོ་སྐྱེ་བྱེད་ཀྱི་རྒྱུ་དེ་བསགས་པ་ལ་ཡང་ངེས་པར་དུ། མར་འཁོར་བ་ལས་ཐར་བའི་རྒྱུ་བསགས་པ་ལ་ངེས་པར་དུ་བདེ་འགྲོ་ལ་སྐྱེ་དགོས་ཀྱི་ཡོད་རེད། འོ་བདེ་འགྲོ་ལ་མ་སྐྱེས་ན་འཁོར་བའི་རྒྱུ་ག་རེ་ཟེར་འཁོར་བ་ལས་ཐར་བའི་རྒྱུ་བསགས་ཡ་ཡོད་མ་རེད། ད་བདེ་འགྲོ་སྐྱེ་བའི་ཚེ་བདེན་པ་དང་དཀོན་མཆོག་གསུམ་ལ་དད་པ་བསྒོམ་པ་ལ་སོགས་པ་བྱས་ནས་སྲིད་པ་ལས་གྲོལ་བར་བྱེད་པས་རྙེད་མི་དཀའོ་ཞེ་ན། ཡང་དོགས་པ་ཅིག་ཨ་ནི་བདེ་འགྲོ་ལ་སྐྱེ་བའི་སྐབས་ང་ཚོ་མིའི་འགྲོ་གི་སྐྱེ་བ་དེ་འདྲ་ལེན་པའི་སྐབས་ལ་ད་དངོས་གནས་དྲང་གནས་ཅིག་སོ་སོ་གི་དེ་ནས་བདེན་པ་བཞི་དང་། དེ་ནས་བདག་མེད་པ་དང་། དེ་ནས་དཀོན་མཆོག་གསུམ་ལ་དད་པ་ལ་སོགས་པ་བསྒོམ། དེ་འདྲ་བྱས་ནས་ད་ང་ཚོ་འཁོར་བ་ལས་ཐར་ཐབས་བྱས་ན་འགྲིག་གི་འདུག་ཨ། དེ་ཅི་དཀའ་ལས་ཁག་པོ་མི་འདུག་ཨ། དེ་འདྲ་ལབ་པ་ཡིན་ན། དེར་ནི་ལོག་པའི་ལམ་མང་ཞིང་ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། འོ་དེར་དེར་ནི་ཟེར་ཏེ་སྲིད་པ་འཁོར་བ་ད་སོ་སོ་བདེ་འགྲོ་ལ་སྐྱེས་ནས་འཁོར་ད་བདེ་འགྲོ་ལ་སྐྱེ་བ་ཡིན་ན་འཁོར་བའི་གནས་རེད་བ། བདེ་འགྲོ་ལ་སྐྱེ་བ་ཡིན་ན་ཡང་། ཡང་དག་པའི་བདེ་འགྲོ་ལ་སྐྱེ་བ་ཡིན་ན་ཡང་དག་པའི་ལྟ་བའི་མི་མཐུན་ཕྱོགས་ང་ཚོ་ལོག་ལྟ་དང་ད་དངོས་གནས་དྲང་གནས་པའི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་འགྲོ་བ་དང་འོ་དེ་ནི་ད་ཅིག་ག་རེ་ཟེར་དེ་ནི་ད་ལྟ་བ་ངན་པ་ལ་སོགས་པ་དེ་ཚོ་པའི་མི་མཐུན་ཕྱོགས་ཧ་ཅང་གི་དེ་འདྲ་གི་ལམ་མང་པོ་རེད། རྟག་ཆད་ཀྱི་མཐའ་ལ་སོགས་པའི་དེ་འདྲ་གི་དེ་བསམ་བློ་ངན་པ་གི་རིགས་དེ་ད་དངོས་གནས་དྲང་གནས་ང་ཚོ་ལ་མང་པོ་འདུག་ཨ། འོ་དེ་ཟེར། འོ་དེའི་ནང་ལ་གཙོ་བོ་གཅིག་ཡང་ག་རེ་ཡོད་རེད་ཟེར་ན་ཐེ་ཚོམ་ལས་ཀྱང་བརྒལ་བར་དཀའ། ཡང་ང་ཚོ་ཡང་དག་པའི་ལམ་ལ་ཐེ་ཚོམ། ང་ཚོ་དོན་དག་ཡོད་པ་གཅིག་ལ་ཐེ་ཚོམ་འདྲ་བོ་གཅིག་བྱས་ནས་ཨ་དེ་ལྟར་བདེན་པ་ཨེ་ཡིན་ན། དེ་ལྟར་དངོས་གནས་ཨེ་ཡིན་ན། དེ་ལྟར་དེ་ནང་ཆོས་ནང་ལ་དེ་འདྲ་བཤད་དགོས་རེད། དེ་ལྟར་བདེན་པ་ཨེ་ཡིན་ན། དེ་འདྲ་ད་ཡོང་སྲིད་གི་མ་རེད་བསམ་གི་འདུག་དེ་འདྲ་ད་ཤི་ཕལ་ཆེར་ཡིན་སྲིད་གི་མ་རེད་བསམ་གི་འདུག་དེ་ཚོ་ལ་ཐེ་ཚོམ་འདྲ་བོ་དེ་འདྲ་མང་པོ་ཅིག་བྱས་ནས་ཕྱོགས་ལ་བཞག་གི་འདུག་དེ་མ་ཡིན་པའི་མི་དགེ་བའི་ཕྱོགས་ཅིག་དང་བྱ་བ་མ་རུང་བ་འདྲ་བོ་དང་དེ་འདྲ་གི་དང་ང་ཚོ་རྫུན་མ་བྱེད་ཡ་འདྲ་བོ་དང་དེ་འདྲ་གི་སྐོར་ལ་ཐེ་ཚོམ་ཟ་མཁན་སུ་གང་ཡོད་མ་རེད། དེ་དེ་འདྲ་དེ་འདྲ་བྱེད་དགོས་ཤག་ཤག་འོ་དེ་ནི། འོ་དེ་ནི་སྒང་ལ་ང་ཚོ་ནམ་རྒྱུན་ནས་མཐོང་སྤང་ཀུན་སྦྱོར་གསུམ་གྱི་ནང་ལོགས་ལ་ཐེ་ཚོམ་ཉོན་མོངས་ཅན་དུ་བཞག་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་ཡང་དག་པའི་ལམ་ལ་ཐེ་ཚོམ་ཟ་ནི་ཡང་དག་པའི་ལམ་ལ་འཇུག་གི་མ་རེད། ཁོ། འགྲོ་བར་འདོད་དང་འགྲོ་བ་ཡི། ཨ་ནི། མ་རེད་མ་རེད། འགྲོ་མི་འདུག་དང་ལམ་ནོར་དང་། ལམ་ལ་ཐེ་ཚོམ་ཟ་བ་ཉིད། ཨ་ནི་ཐར་པ་སྒྲུབ་ལ་གེགས་བྱེད་པའི། དེའི་ཕྱིར་ན་གསུམ་བསྟན་ཏོ་ཟེར་ཡ་ཅིག་ཡོད་རེད་དེ། བྱས་ཙང་ལམ་ལ་འགྲོ་མི་འདོད་པ་དེ་ག་རེ་བྱེད་དགོས་ལ། འགྲོ་མི་འདོད་དང་ལམ་ནོར་དང་ལམ་ལ་ཐེ་ཚོམ་ཟ་བ། འོ་དེ་ལམ་ལ་ཐེ་ཚོམ། མཐོང་སྤང་ལ་སྤྱིར་བཏང་གི་ཆ་ནས་རིགས་དཔེ་གྲངས་མེད་པ་རེད། དེའི་ནང་ནས་མཐོང་སྤང་ཀུན་སྦྱོར་གསུམ་ཟེར་ནས་ཡང་ག་རེ་ཟ། ཐེ་ཚོམ་ཉོན་མོངས་ཅན་དང་། ཨ་ནི་དེ་ནི་འཇིག་ལྟ་དེ་ག་རེ་ཟ། ཀུན་བརྟགས་དང་། ཐེ་ཚོམ་ཉོན་མོངས་ཅན་དང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། དེ་གསུམ་པོ་དེ་ཚུར་དམིགས་བསལ་གྱི་མཐོང་སྤང་ཀུན་སྦྱོར་གསུམ་ཟེར། མཐོང་སྤང་ལ་དམིགས་བསལ་གྱི་ཁོ་གསུམ་དུ་བགྲང་དགོས་ཡ་གི་རྒྱུ་མཚན་ག་རེ་རེད། བྱས་ཙང་དེའི་ནང་ལ་ཡང་ཐེ་ཚོམ་འདུག་དོ། ག་རེ་ཟ། ལམ་ལ་ཐེ་ཚོམ་ཟ་བ་ཉིད། ཡང་དག་པའི་ལམ་ལ་བགྲོད་པར་བྱེད་པའི་ལམ་དེ་ནི་དེ་འདྲ་དེ་འདྲ་རེད་ཟེར་དུས་སྒང་ལ། ད་དེ་ལ་ཐེ་ཚོམ་ཟ། དེ་འདྲ་ད་ཡིན་འགྲོ་སྲིད་གི་མ་རེད། དེ་འདྲ་ཅིག་ཐོབ་ཡ་ཡོད་སྲིད་གི་མ་རེད། ད་ཅིག་མང་པོ་ཅིག་ཐེ་ཚོམ་ཟ་ནས། དེ་ཐེ་ཚོམ་འདྲ་བོ་དེ་འདྲ་འདྲ་བོ་བྱས་ནས། དེ་ལ་འཇུག་གི་ཡོད་མ་རེད་ད། རེད་བ་ཡ། ང་ཚོ་སྐྱེ་བ་སྔ་ཕྱི་དེ་འདྲ་གི་རྣམ་གཞག་ད་གཞུང་གི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་ཅིག་གསུངས་བཞག་ཡོད་རེད། འོ་ད་དེ་འདྲ་ཅིག་ད་དེ་འདྲ་ཅིག་མ་བྱས་པ་ཅིག་སངས་རྒྱས་བཅོམ་ལྡན་འདས་ང་ཚོ་མཇལ་མྱོང་མེད་བ། དེ་ཁོ་ག་རེ་ཧ་གོ་ལམ། ཡ་ད་དེ་མཇལ་མ་མྱོང་བ་ཡིན་ན། ད་འདི་ནས་སྐབས་ལ་ང་ཚོ་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་སྐྱབས་གནས་ཡིན་ཟེར། འོ་དེ་ནས་ད་ང་ཚོ་དཔེར་ན་བླ་མ་ཡིད་བཞིན་ནོར་བུ་ཁོང་། འོ་དེ་ནས་ག་དུས་ཡིན་ན་ང་ཚོ་ཚེ་འདི་ཕྱི་གཉིས་ཀ་གི་སྐྱབས་གནས་ཡིན་ལབ་དགོས་རེད། ཐམས་ཅད་མཁྱེན་པ་ཡིན་ལབ་དགོས་རེད། ཡ་ད་དངོས་གནས་དྲང་གནས་ཁྱེད་རང་ལ་དངོས་གནས་དེ་ཚེ་འདི་ཕྱི་གཉིས་ཀ་གི་སྐྱབས་གནས་ཡིད་ཆེས་བརྟན་པོ་དངོས་གནས་དེ་ཁྱེད་རང་དེ་ཡོད་པས། ཡིད་ཆེས་ཡོད་པས། ཁྱེད་རང་དེ་དངོས་གནས་དེ་བསམ་བློ་ནང་ལ་ད་ག་རང་ཡོད་པས། འོ་ད་ག་རང་ཐམས་ཅད་མཁྱེན་པ་ཁྱེད་རང་སེམས་དངོས་གནས་བསམ་བློ་དེ་ཁ་ཙམ་ཚིག་ཙམ་མ་ཡིན་པ་སེམས་གཏིང་ནས་ཡིན་པས། ཡིན་ལབ་དགོས་རེད་བ། དེ་མ་ང་ཚོ་ཡིན་ལབ་དགོས་རེད། ད་དེ་ཅི་དཔེ་ཞིག་དཔེར་ན་འོ་དེ་ནི། ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་མཚན་སྨད་ཞུ་མཁན་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ད་ཨ་ཅེ་ཁོང་ཁྲོ་ཞེ་པོ་ཅིག་ཟ་ནས་ཅིག་བྱེད་དགོས་རེད་བ། ད་ཨ་ལས་དང་པོ་སོ་སོ་གི་བྱེད་ཕྱོགས་ལས་ཕྱོགས་རེད་བ། ཁོང་གི་གང་གསུངས་པ་དེ་དང་ཁོང་གི་དེ་འདྲ་ཅིག་མ་གསུང་ཡ་དེ་ཚོ་ང་ཚོས་ལག་ལེན་དངོས་སུ་བཀལ་ནས་ད་དངོས་གནས་དྲང་ནས་ང་ཚོ་དེ་བྱེད་དགོས་འདུག་དེའི་སྐོར་ལ་མཐའ་གཅིག་ཏུ་འགྲོ་མཁན་སུ་འདུག་ད། རེད་བ། ཁག་པོ་འདུག་ཨ། ཡིན་ན་ང་ཚོ་འོ་ཅིག་ཐམས་ཅད་མཁྱེན་པ་ཡིན། ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་སྐྱབས་གནས་ཡིན་ཟེར་ནས་ང་ཚོ་དེ་ལབ་འདུག་དེ་འདི་ཡན་ཆོད་ཀྱི། ད་ང་དང་ང་ཞེས་བྱ་བའི་གང་ཟག་འདི་ཡན་ཆོད་ཀྱི་སྐད་ཆ་ཅིག་མ་གཏོགས་འདི་གི་གཏིང་ལ་ཡང་ཡོད་མ་རེད་ད། དེ་ཚིག་ཐག་ཆོད་པོ་མགོ་ནས་དེ་ནས་ལབ་ཆོག་གི་རེད། ག་རེ་རེད་ཟེར་དུས་དེ་ཡོད་ཡ་དེ་ག་རེ་རེད་ཟེར་ན་ཁོང་གི་ག་དེ་ཡིན་ན་ག་ཚོད་གསུང་གི་འདུག་ད་གོ་སྐབས་ག་དུས་ཡོད་ཡོད་ལ་ཡ་དེ་ནས་རང་རང་སོ་སོ་གི་སློབ་སྦྱོང་བྱེད་ཤོག་སེམས་ཁམས་རིག་པ་ལ་སློབ་སྦྱོང་བྱེད་ཤོག་ད་དཔེ་ཁྱོན་ནས་དེ་ནས་དེ་དཔེ་ལས་སླ་བོ་མི་འདུག་དེ་ང་ཚོ་དེ་ནས་དཔེ་མི་ཚེ་འདི་གི་ནང་ལོགས་ལ་ཕན་ཐོགས་ཡོད་པ་ཅིག་རེད། འོ་དེ་འདྲ་དེ་ཡང་རིག་པ་དང་དེ་འདྲ་གི་དཔེ་དེ་ཚན་རིག་དང་མཐུན་པ་ཅིག་དེ་འདྲ་ཡིན་སོང་ཙང་ད་དེ་རིང་སང་ཉིན་ཁོ་རང་གི་དཔེ་ཚན་རིག་གི་མཉམ་དུ་དེ་ནས་བགྲོ་གླེང་བྱས་དེ་འདྲ་བྱས་ཏེ་ཚན་རིག་པ་མང་པོ་གི་དེ་ལ་ཡ་དེ་ནས་དོ་སྣང་དེ་འདྲ་མང་པོ་སླེབས་གི་འདུག་དེ་ཡིན་དུས་སྒང་ལ་ང་ཚོ་གོ་སྐབས་ཡོད་མཁན་ཚོ་ངེས་པར་དུ། གོ་སྐབས་དམ་འཛིན་བྱེད་དགོས་ཀྱི་འདུག་དེ་ལ་སྦྱང་དགོས་ཀྱི་འདུག་སློབ་དགོས་ཀྱི་འདུག་འོ་རང་ཉིད་ཀྱིས་སྦྱང་དགོས་ཀྱི་འདུག་གཞན་ལ་བཤད་དགོས་ཀྱི་འདུག་དེ་འདྲའི་ག་ཚོད་གསུངས་པ་ཡིན་ན་ཡང་། ང་ཚོ་ཁྲག་ཐག་ཆོད་ཅིག་བྱས་ནས་བསྡད་དེ་འོ་རོ། སྐྱབས་སུ་མཆི་སྐྱབས་སུ་མཆི་སོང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 ་དཔེ་ཡག་པོ་སོང་སོང་དཔེ་དེ་ནས་གསུང་ཆོས་ཞུ་ཡ་རག་སོང་བྱིན་རླབས་ཆེན་པོ་རེད། བྱིན་རླབས་ཆེན་པོ་ཆེ་བྱིན་རླབས་རག་ཡོད་མ་རེད། དེ་འདི་ཡི་གདིང་ལ་ཁྱོན་ནས་འགྲོ་གི་ཡོད་མ་རེད། ད་ག་ཚོད་འདི་ཡན་ཆོད་དེ་གི་འོ་དེ་འདྲའི་འགྲོ་ཅིག་འོ་ད་དེ་འདྲའི་འགྲོ་གི་རེད། ཡ་དེ་འདྲ་ཡིན་སོང་ཙང་ད་བདེ་འགྲོ་སྐྱེ་བའི་དུས་དེར་ཡང་། ཡང་དག་པའི་ལྟ་བའི་མི་མཐུན་ཕྱོགས། རྟག་ཆད་ཀྱི་མཐར་ལྟུང་བའི་ལོག་པའི་ལམ་ཤིན་ཏུ་མང་ཞིང་། ལོག་པའི་བཤེས་གཉེན་དེ་དག་ཏུ་འཁྲིད་པར་བྱེད་པ་དང་། དེ་ལོག་པའི་ལམ་མང་པོ་རེད། ད་ག་ནང་བཞིན་གྱི་སོ་སོ་སྡིག་པའི་གྲོགས་པོ་དང་མི་དགེ་བའི་བཤེས་གཉེན་མང་པོ་རེད། དེ་ཚོ་གི་ལམ་ལོག་པ་ལ་ཁྲིད་འགྲོ་གི་རེད་མ་གཏོགས་ལམ་ཡང་དག་པ་ལ་ནི་ཁྲིད་མཁན་སུ་གང་ཡོད་མ་རེད། ཡང་དག་པའི་ལམ་ལ་ཐེ་ཚོམ་ཟ་བའི་ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། ད་ཡང་དག་པའི་ལམ་ལ་ཐེ་ཚོམ་འདྲ་བོ་ཟ་ནས་ཨ་ནི་ད་འདི་ད་ཡོང་སྲིད་གི་མ་རེད། ཨ་ཡིན་ན་ཨ་ཡིན་ན་དེ་འདྲའི་འདྲ་བོ་ཟེར་ནས་འོ་དེ་ནི་བྱས་ནས་ཉོན་མོངས་ཅན་གྱི་ཐེ་ཚོམ་ལ་སོགས་པ་དེ་ཚོ་སོ་སོའི་རྒྱུད་ལ་སྐྱེ་བཅུག་ནས་འོ་དེ་གི་ཐོག་ནས་ཡང་ན་འོ་དེ་ནི་ཡང་དག་པའི་ལམ་ལ་སློབ་གི་མ་རེད། བརྒལ་དཀའ་སྟེ། ཐེ་ཚོམ་གཅོད་པའི་ཕྱི་ནང་གི་རྐྱེན་རྙེད་དཀའ་བའི་ཕྱིར་རོ། འོ་དེ་རེད་ད། ང་ཚོ་ཐེ་ཚོམ་འདི་ལ་ཡང་ཉོན་མོངས་ཅན་ཡིན། འདི་སྐབས་ཀྱི་ཐེ་ཚོམ་འདི་ད་ཉོན་མོངས་ཅན་གྱི་ཐེ་ཚོམ་དེ་ཟེར་གོ། སྤྱིར་བཏང་གི་ཆ་ནས་ཐེ་ཚོམ་དགོས་གི་རེད། དོགས་པ་དགོས་གི་རེད། དངོས་གནས་དྲང་གནས། ད་ང་རང་ཚོ་འདི་འདྲ་གི་དངོས་གནས་དྲང་གནས་སློབ་སྟོན་པ་ཆེན་པོ་ཅིག་ད་ག་ཙམ་མ་ཡིན་པ་ང་ཚོ་ནང་པ་ཙམ་མ་ཡིན་པ་འཛམ་བུ་གླིང་ལ་ཡང་དེ་ནས་སློབ་སྟོན་པ་ཆེན་པོ་འདི་འདྲ་གི་དཔེ་རླབས་ཆེན་པོ་གི་དེ་ནས་སྐྱེས་བུ་ཅིག་འདི་འདྲ་ཅིག་ང་ཚོ་ད་ལྟའི་གནས་སྐབས་ལ་འདི་འདྲ་ཅིག་ལ་འཕྲད་ཡོད་པའི་སྐབས་ལ་ཁོང་གི་གསུང་ལ་ང་ཚོ་ཐེ་ཚོམ་འདྲ་བོ་ཅིག་ཟ་ཐུབ་ན་དངོས་གནས་རྒྱལ་བ་རིན་པོ་ཆེ་དེ་འདྲ་གསུངས་སོང་ད་དེ་ག་འདྲ་ཡིན་ན། ཕ་ཅིག་དེ་ལ་ཡ་ཅིག་ཐེ་ཚོམ་འདྲ་བོ་ཅིག་དང་སྐྱེས་པ་ཆེ་ཉིད་སུ་གང་ཡོད་མ་རེད་བ། ད་ག་རང་རེད་ཟེར་ནས་རེད་གསུངས་སོང་ཟེར་ནས་ད་ག་རང་ཟུར་དེ་ལ་བཞག་བཞག་དགོས་རེད་བ། ཁྱོད་ནི། མ་གཏོགས་དངོས་གནས་བྱས་ན་ཨ་རྒྱལ་བ་རིན་པོ་ཆེ་དེ་འདྲ་ཅིག་ཡ་གསུངས་སོང་། དེ་འདྲ་ཅིག་ཡ་གསུངས་སོང་། དེ་འདྲ་ཅིག་ཡ་གསུངས་སོང་། དེ་ག་རེ་ཡིན་ན་ཟེར་ཡ་ཅིག་སོ་སོ་གི་དེ་དང་དེ་ལ་ཡ་ཅིག་ཤེས་འདོད་ཀྱི་དབང་གིས་ཐེ་ཚོམ་ཟ་མཁན་ཅིག་ཡ་དཀོན་པོ་འདུག་ཨ་ཡ། རེད་བ། འོ་འདི་རེད། ད་ལྟ་འདི་སྐབས་ཀྱི་ཐེ་ཚོམ་ཟེར་ཡ་དེ་ཉོན་མོངས་ཅན་གྱི་ཐེ་ཚོམ་དེ་ལ་ཟེར་དགོས་རེད། ཡིན་ན་ཡང་ང་ཚོ་ཤེས་འདོད་ཀྱི་དབང་གིས་ཐེ་ཚོམ་ཅིག་ཡོད་རེད་བ། དེ་ཐ་ན་དེ་འདྲ་ཅིག་ཐེ་ཚོམ་ཟ་ནས་དེ་ག་རེ་ཡིན་ན་ཟེར། དེ་ནས་སྐད་ཆ་དྲིས། དེ་འདྲ་བྱས་པ་ཡིན་ན་དེ་ཡང་གནས་སྟངས་ཤེས་མཁན་དེ་ཚོ་གིས་འགྲེལ་བཤད་རྒྱབ། དེ་འདྲ་བྱས་དེ་འདྲ་བྱས་ཡོང་དུས་ག་ན་ཨ་ལས་ཨ་ལས། སོ་སོ་དངོས་གནས་དྲང་གནས་ཅིག་ཁོང་གིས་གང་གསུངས་པ་དེ་དངོས་གནས་དྲང་གནས་ཅིག་རྩ་བ་ཆེན་པོ་ཅིག་དང་དངོས་གནས་བྱིན་རླབས་དངོས་གནས་ཅིག་རག་ཡག་གི་ཐབས་ཤེས་དེ་དེ་བྱེད་དགོས་ཀྱི་རེད་བ། མ་གཏོགས་གཞན་ང་གསུང་ཆོས་བྱས་རག་སོང་ཟེར་ནས་དེ་འདྲ་དེ་འདྲ་གསུངས་སོང་ཟེར། འོ་དེ་གསུངས་སོང་སྐྱབས་སེམས་བྱས་བྱིན་རླབས་རག་སོང་ཟེར། ད་བྱིན་རླབས་ཡ་ཆེ་མི་འདུག་བ་དེ། སོ་སོ་འགྱུར་བ་གལ་ཁུ་ཅིག་མ་འགྲོ་ན་བྱིན་རླབས་ག་རེ། བྱིན་རླབས་ཟེར་ཏེ་ནུས་པའི་འགྱུར་བ། ནུས་སྟོབས་ཀྱི་འགྱུར་བ། དོན་དག་ཕར་ཕྱོགས་དེ་གི་རྐྱེན་གྱིས་ནི་ཕར་ཕྱོགས་དེ་ལ་ཡང་འགྱུར་བ་ཅིག་ཐེབས་འོང་དུས་གང་ལ། དོན་དག་ག་རེ། བྱིན་རླབས་བྱིན་རླབས། ནུས་པའི་འགྱུར་བ། ད་ད་ལྟ་འདི་སྐབས་སུ་ང་ཚོ་བྱིན་རླབས་ཟེར་དུས་གང་ལ་བྱིན་གྱིས་བརླབས་པ་ཟེར་ཏེ་ནུས་པའི་འགྱུར་བ་བཟང་ཕྱོགས་ལ་འགྱུར་བ་བཏང་ཡ་དེ་ཟེར་གོ་ར། ང་ཚོ་ད་ག་རང་སྔ་མ་གི་དུས་ནས་སོ་སོ་ལས་ཀ་བྱེད་སྟངས། བསམ་བློ་འཁྱེར་སྟངས། སྐད་ཆ་བཤད་སྟངས། ཚང་མ་ད་རང་འཇགས་ད་ག་རང་འགྱུར་བ་སྤུ་རྩེ་ཙམ་ཡང་མ་འགྲོ་བ་བྱས་ནས་ད་ལྟ་བྱིན་རླབས་རག་སོང་པས་བྱིན་རླབས་ཆེན་པོ་བྱུང་སོང་ཟེར་ན་ག་འདྲ་ཅིག་ནས་བྱིན་རླབས་ཆགས་ཡོད་རེད། འགྱུར་བ་ཐེབས་ཡོད་མ་རེད། ནུས་པའི་འགྱུར། ཁོང་གི་གསུང་ལ་ནུས་པ་མེད་པ་མ་རེད་དེ། ང་ཚོ་དཔེ་མཁྲེགས་དྲགས་ནས་ཁྱོན་ནས་བསྒྱུར་མ་ཐུབ་པ་རེད་དོན་དག་དེ་བསྒྱུར་མ་ཐུབ་པ་ཡང་ང་ཚོ་ལ་འགྱུར་བ་བཏང་ཡ་མེད་པ་ཅིག་གི་རང་བཞིན་ཅིག་ཡོད་རེད་པས་ཟེར་ན་དེ་མ་རེད། ཡིན་ན་ང་རང་ཚོ་དོ་སྣང་མ་བྱས་ནས་ད་དོན་དག་དེ་རེད་ད། དོ་སྣང་དང་དེ་ལ་ཡ་ཅིག་ཡིད་ཆེས་ཡོད་ཡིད་ཆེས་ཡོད་ཟེར་ནས་དེ་འདྲའི་འདྲ་བོ་ཅིག་ཕྱོགས་གཅིག་ལ་ཕར་བཞག་བཞག་རྐྱང་བྱས། དེ་ལ་ཐེ་ཚོམ་ཙམ་ཡང་མ་ཟ་ནས་དེ་ཕར་བཞག་བཞག་ཟ་མ་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོ་ཁྱོན་ནས་མ་ཟ། ཨ་ད་དྲི་བ་ཆེན་པོ་ཡོད། དྲི་བ་ཆེན་པོ་འདུག་ཟེར་ནས་དེ་ཟུར་དུ་ལ་བཞག་ནས་ཁྱོན་ནས་མིག་ལ་བེད་སྤྱོད་བཏང་མ་བྱས། སོ་སོ་ཡ་མ་ཟ་ནས་དེ་ཟུར་ཅིག་བཞག་བཞག་པ་ཡིན་ན་འོ་ད་དེ་ད་ག་རང་རེད། ཨ་ནི་ནམ་ཞིག་ཚེ་ན་དེ་འཕྲོ་བརླག་འགྲོ་གི་རེད་བ། དེ་ནང་བཞིན་གྱི་སོ་སོ་ཅིག་དེ་འདྲ་གི་བཀའ་སློབ་རྩ་བ་ཆེན་པོ་དང་དེ་ཚོ་སོ་སོ་གི་ངོས་ནས་ཡང་ནས་ཡང་དུ་དེ་ལ་དོ་སྣང་བྱས་ཅིག་ཕར་བསམ་བློ་བཏང་། དོ་སྣང་བྱས། ཐེ་ཚོམ་བྱས་ནས་དེ་ལ་དྲི་བ་དྲིས། དེ་འདྲ་མ་བྱས་པ་ཡིན་ན་ཕྱོགས་གཅིག་ལ་ཕར་བཞག་བཞག་པ་ཡིན་ན་སྔ་མ་དེ་ཚོ་གོ་བ་ཡིན་ན་ཡང་ཕྱིས་སུ་དྲན་པ་བརྗེད་འགྲོ། དེ་འཕྲོ་བརླག་འགྲོ། རེད་བ། ཡ་ད་དེ་འདྲ་འགྲོ་རེད་ཡ། ཚེ་འདིར་མ་རྙེད་ཀྱང་ཟེར། ད་ལྟའི་ཚེ་འདིར་གལ་ཡོད་མ་རེད་ཟེར་ཡང་། ཚེ་འདི་ལ་མ་རྙེད་ན་ཡང་ཟེར། ཕྱི་མར་དགེ་བའི་བཤེས་གཉེན་བཙལ་ནས་སྒྲུབ་པས་ཆོག་གོ་ཞེ་ན། ད་འཇིག་རྟེན་ཕྱི་མ་ལ་ང་དེ་ནི་དཔེ་ཅིག་མི་ལུས་ཅིག་ཐོབ། དགེ་བའི་བཤེས་གཉེན་ཅིག་དང་འཕྲད་ནས་དེའི་སྐབས་ལ་ངས་བསྒྲུབ་ན་ཆོག་གི་རེད། ད་དེ་ཡང་ང་ཚོ་ཆོས་ཁས་ལེན་མཁན་འདྲ་བོ་ཅིག་ཡིན་པ་གང་ཞིག་ལ། ནམ་རྒྱུན་ཅིག་ཆོས་བྱེད་མཁན་ཡིན་ཟེར་མཁན་འདྲ་བོ་དང་ཆོས་ཁས་ལེན་མཁན། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཡང་དེ་འདྲ་མང་པོ་རེད། ག་རེ་ཟེར། ཨོ་དེ་ནི་འཇིག་རྟེན་ཕྱི་མ་ལ་དེ་ནི་མི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་རྟེན་བཟང་པོ་ཞིག་ཐོབ་པ་ཞིག་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་ཤོག་ད་ཅིག་དགེ་བའི་བཤེས་གཉེན་དང་མཇལ་བ་ཤོག་ཅིག་མ་མ་ཀོ་ཀོ་དཔེ་བསྔོ་བ་སྨོན་ཅིག་ཞིབ་པོ་ཅིག་གསོལ་བ་སྨོན་ལམ་བཏབ་ཡ་ཡོད་རེད་བ། དེ་གསོལ་བ་སྨོན་ལམ་བཏབ་ཡ་ཡག་པོ་ད་རེད། ཕྱོགས་གཅིག་ནས་ཡག་པོ་རེད། ད་ཕྱོགས་གཅིག་ནས་ད་ད་ལྟའི་གནས་སྐབས་ལ་དངོས་གནས་དྲང་ནས་རྐྱེན་ཕྱི་ནང་གི་རྐྱེན་ཚང་མ་དེ་སོ་སོ་ལ་འཛོམས་ཡོད་པའི་གནས་སྐབས་དེ་ལ་དེའི་གོ་སྐབས་དེ་དམ་འཛིན་མ་བྱས་པ་བྱས་དེ་དཔེ་ད་ག་ཚོད་ང་ཚོ་འོ་ཅིག་དེ་ནས་འགྲོ་ཅིག་གི་ཐོག་ནས་ཕར་ཕྱོགས་གཅིག་ལ་ཕར་བཞག་ནས་ད་འདིའི་སྨོན་ལམ་འགྲུབ་རྒྱུ་མ་འོངས་པ་དེ་འདྲ་ཅིག་བྱེད་ཀྱི་ཡིན་ལབ་ན། ད་མ་འོངས་པ་ཡང་གཅིག་པ་གཅིག་རྐྱང་རེད། མ་འོངས་པ་ཡང་ང་ཚོ་ཟ་དགོས་མཁན་འཐུང་དགོས་མཁན་དུག་ལོག་གོན་སྡོད་མཁན་གོན་དགོས་མཁན་ཅིག་ལ་དེ་ནི་སྐྱེ་གི་རེད། སྤུ་གུ་སྤུ་ཕྲུག་གསོ་དགོས་མཁན་ཅིག་ལ་སྐྱེ་གི་རེད། མི་ལ་སྐྱེ་བ་ཡིན། དེ་སྐྱེ་ག་ཡང་ད་ལྟ་ནང་བཞིན་གྱི་དཀའ་ལས་རྒྱབ་དགོས་རེད་བ་དེ། རྒྱལ་བ་རིན་པོ་ཆེ་ཁ་སང་ནས་དེ་གསུང་ཆོས་ཅིག་གི་ནང་ལ་གསུངས་སོང་ཡ། ད་ལྟའི་གནས་སྐབས་ལ་སོ་སོ་གི་གོ་སྐབས་གང་ཡོད་ཅི་ཡོད་ཀྱི་ཐོག་ནས་ང་ཚོ་གོ་སྐབས་དེ་དམ་འཛིན་བྱས་པའི་ཐོག་ནས་ང་ཚོ་ག་རེ་ཟ་ང་དེ་ནས་དེ་སྒྲུབ་དགོས་ཀྱི་འདུག་སོ་སོ་གི་གང་ཡོང་ཅི་ཡོང་བྱེད་ཤོག་ད་ལྟ་དེ་གང་ཡོང་ཅི་ཡོང་ཤོག་མ་འོངས་པ་རྗེ་བཙུན་བྱམས་མགོན་གྱི་བསྟན་པ་ལ་སྐྱེ་ཁོ་ཐག་ཆོད་པ་རེད། དེ་རྗེ་བཙུན་བྱམས་པ་གི་དེ་ནི་བསྟན་པ་ལ་མཇལ་ཡང་མཇལ་གི་རེད། དེ་བསྟན་པ་ཁོ་ག་རེ་ཟ་དར་ས་ཅིག་ལ་ཡང་སོ་སོ་སྐྱེ་གི་རེད། དེ་སྐྱེ་བའི་གནས་སྐབས་དེ་ལ་རྗེ་བཙུན་བྱམས་པ་གི་ཡིན་ན་ཁྱེད་རང་ལ་ཡང་དངོས་གནས་དྲང་གནས་བསྔགས་བརྗོད་གནང་གི་རེད། ཁྱེད་རང་སྐྱེ་བ་སྔ་མ་རྣམས་སུ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་གང་ཐུབ་ཅི་ཐུབ་བྱས་སོང་། ཁྱེད་རང་དཔེ་མངོན་པར་བསྟོད་གསུང་གི་རེད། གལ་སྲིད་ཉི་མས་དེ་འདྲ་མ་བྱས་པ་ཅིག་ད་ལྟའི་གནས་སྐབས་ལ་ད་ག་ཚོད་དེ་འདྲའི་འདྲ་བོ་ཅིག་བྱས་ནས་དེ། ཁྱོད་ནི་དོ་སྣང་ཁྱོན་ནས་མ་བྱས་ནས་དེ་འདྲ་བྱས་ནས་དེ་བྱས་པ། གལ་སྲིད་ཉི་མས་གི་ ད་མ་འོངས་རྗེ་བཙུན་བྱམས་པ་མགོན་པོ་གི་བསྟན་པ་ལ་ཡང་དེ་ནི་མཇལ་ཧ་ཅང་གི་ཁག་པོ་རེད། གལ་སྲིད་ཉི་མས་མཇལ་བ་ཡིན་ན་ཡང་དེའི་སྐབས་ལ་གཅིག་བྱས་ན་རྗེ་བཙུན་བྱམས་པ་གིས་ཁྱེད་རང་ལ་བཀའ་བཀྱོན་བཏང་ཡང་ཉེན་ཁ་རེད། སྔ་མ་ཁྱེད་རང་ལ་དེ་འདྲའི་གི་དཔེ་དངོས་གནས་ཕྱི་ནང་གི་མཐུན་རྐྱེན་དེ་འདྲའི་ཅིག་འཛོམས། ཆོས་སྒྲུབ་པའི་མཐུན་རྐྱེན་ཅིག་ལུས་རྟེན་གྱི་ཆ་ནས། དགེ་བའི་བཤེས་གཉེན་གྱི་ཆ་ནས། བླ་མ་གི་ཆ་ནས། སངས་རྒྱས་ཀྱི་བསྟན་པ་དར་བཞིན་པའི་གནས་སྐབས་དེ་འདྲའི་ཅིག་ལ་སྐྱེས་ནས་ཁྱེད་རང་གིས་བྱས་མ་སོང་བ་ཟེར་ནས་གཅིག་བྱས་ན་བཀའ་བཀྱོན་རག་ཡ་ཉེན་ཁ་ཡོད་རེད་གསུངས་སོང་ཨ། ཡ་ད་དེ་འདྲ་རེད། བོ་ད་འདི་ནང་ལ་ཡ་དེ་ཕྱི་བཤོལ་གྱི་ལེ་ལོ་འདྲ་བོ་ཅིག་ཕྱོགས་གཅིག་ནས་དེ་ཚོ་ཕྱི་བཤོལ་གྱི་ལེ་ལོ་འདྲ་བོ་ཅིག་གི་དབང་དུ་རེད་ད། འོ་དེ་ནས་ད་ད་ལྟ་ད་ཅི་བྱུང་མ་སོང་དེ་ཡང་ན་སྐྱེ་བ་རྗེས་མ་ལ་ངས་དགེ་བའི་བཤེས་གཉེན་ཅིག་དང་འཕྲད་ཡོང་དུས་ངས་ཡག་པོ་བྱེད་ཀྱི་ཡིན་ལབ་ན། སླར་ཡང་དལ་བ་རྙེད་དཀའ་ཞིང་། ཨོ་ཡང་ནས་ཡང་དུ་འདི་འདྲའི་གི་དེ་ནི་དཔེ་ལུས་རྟེན་ཕུན་སུམ་ཚོགས་པ་འདི་འདྲའི་ཕྱི་ནང་གི་མཐུན་རྐྱེན་འཛོམས་པ་འདི་འདྲའི་ཧ་ཅང་གི་རྙེད་དཀའ་བོ། ཨོ། དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། ཚུལ་འདི་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བས། ཕྱི་བཤོལ་སྤངས་ཏེ་སྙིང་པོ་ལོངས་ཤིག་ཨང་། གུང་ཐང་རིན་པོ་ཆེ་གི་བསླབ་བྱ་དེ་རེད། རྗེ་བདག་ཉིད་ཆེན་པོ་གི་ལམ་རིམ་ཉམས་མགུར་གྱི་ནང་། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྤྲིན་པ་འཕྱུར་བ་བཞིན་དུ་རྟོགས་ཀྱི། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། གསུངས་ནས། འོ་ད་དེ་འདྲ་གསུང་དགོས་རེད། ཡ་ད་དེ་ཚོ་ང་ཚོ་ད་ག་ཚོད་ཚིག་དེ་སྐྱོར་ཡ་ཙམ་མ་ཡིན་པ་ད་ང་ཚོ་ལག་ལེན་གྱི་ཐོག་ལ་ཡོང་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ད། ཡ་ད། སླར་ཡང་དལ་བ་རྙེད་དཀའ་ཞིང་། ད་ཡང་ནས་ཡང་དུ་འདི་འདྲའི་གི་དཔེ་ལུས་རྟེན་ཕུན་སུམ་ཚོགས་པ་ཅིག་རྙེད་ཧ་ཅང་གི་ཁག་པོ་རེད། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། འོ་ད་འདི་ནང་ནས་ཀྱང་སངས་རྒྱས་དང་འཕྲད་པ་དང་དགེ་བའི་བཤེས་གཉེན་དང་འཕྲད་པ་དང་སངས་རྒྱས་ཀྱི་བསྟན་པ་མཇལ་ཧ་ཅང་གི་དཀའ་ལས་ཁག་པོ་རེད། མི་ལ་སྐྱེས་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་ལ་འཕྲད་ཁག་པོ་རེད། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ང་ཚོ་གི་ཉོན་མོངས་དུག་གསུམ་དེ་ནི་ཆུ་བོ་ནང་བཞིན་དུ་མར་རྒྱུན་མཐུད་ནས་འགྲོ་གི་ཡོད་སོང་ཙང་དེ་ཧ་ཅང་གི་སྤང་དཀའ་བོ་ཅིག་དང་། ཨེ་མ་སྡུག་བསྔལ་བརྒྱུད་མར་འགྱུར། ད་དཔེ་དངོས་གནས་དྲང་གནས་དཔེ་སྡུག་བསྔལ་དཔེ་མུ་མཐུད་ནས་མྱོང་གི་རེད། བརྒྱུད་མར་ཟེར་ན་མུ་མཐུད་ནས་ཟེར་གི་ར། སྡུག་བསྔལ་དང་དཀའ་ངལ་དེ་མུ་མཐུད་ནས་མྱོང་གི་རེད། མི་ལུས་ཧ་ཅང་གི་ཐོབ་ཁག་པོ་རེད། མི་ལུས་ཐོབ་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དང་མཇལ་ཁག་པོ་རེད། སངས་རྒྱས་ཀྱི་བསྟན་པ་དང་མཇལ་ན་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན་དང་འཕྲད་ཁག་པོ་རེད། ད་ང་རང་ཚོ་རང་རང་སོ་སོ་གི་སེམས་རྒྱུད་ལ་ཉོན་མོངས་དེ་ནི་ཆུ་བོའི་རྒྱུན་བཞིན་དུ་དཔེ་དུས་རྟག་ཏུ་དཔེ་རྒྱུན་མཐུད་ནས་སྐྱེ་གི་ཡོད་རེད། དེ་ལ་བརྟེན་ནས་དེའི་འབྲས་བུ་ལ་ག་རེ་ཡོང་དགོས་རེད་ཟེར་ན་སྡུག་བསྔལ་མུ་མཐའ་མེད་པ་རྒྱུན་མ་ཆད་པ་བྱས་ནས་མྱོང་གལ་ཆེ་དགོས་རེད། ད་དེ་འདྲ་བྱེད་འོང་དུས་གང་ལ་ད་སྐྱེ་བ་རྗེས་མ་ང་ལུས་རྟེན་ཕུན་སུམ་ཚོགས་པ་ཅིག་ཐོབ་ན་ངས་བྱེད་ཀྱི་ཡིན་ཟེར་ཡ་དེ་གོ་སྐབས་དེ་ཞེ་དྲག་ཉུང་ཉུང་རེད་འདུག་ཨ། ད་འདིའི་གནས་སྐབས་ལ་སོ་སོ་ལ་གོ་སྐབས་ཅིག་འཕྲད་ཡོད་པའི་སྐབས་དེ་ལ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ཚེ་འདིར་དགེ་བའི་བཤེས། ད་དེ་འདི་ཚེ་འདིར་དགེ་བའི་དགེ་བཤེས་དེའི་འོག་དེ་ལ་རྙ་མ་གཏོགས་མི་འདུག་ཨ། འོ་དེ་ར་ཉ་དང་རྙ་འདྲ་བའི་རྙེད་དང་རྙེད་དགོས་ཀྱི་ཡོད་རེད། རྙེད། ཡི་གེ་གང་ལ་ཡང་། སླར་ཡང་དལ་བ་རྙེད་དཀའ་ཟེར་རྙེད། ར་ཉ་དང་རྙ་འདྲ་བའི་རྙེད་དང་རྙེད་འདུག་ཨ། རྙེད་ཟེར་ན་གོ་རྒྱུ་ཡོད་ཀྱི་མ་རེད། དེ་འགྲེང་བུ་དེ་ཆད་ཡིན་ས་རེད། ཚེ་འདིར་དགེ་བཤེས་རྙེད་དུས། དགེ་བའི་བཤེས་གཉེན་དང་འཕྲད་ཡོད་པའི་སྐབས་དེ་ལ་ཟེར། ལེགས་པར་མ་འབད་ན། ཡག་པོ་མ་བྱས་པ་ཡིན་ན། དགེ་བའི་བཤེས་གཉེན་གྱིས་སོ་སོ་ལ་སློབ་སྦྱོང་གང་སྤྲད་པ་དེ་སོ་སོའི་སློབ་སྦྱོང་དང་ཉམས་ལེན་ཡག་པོ་མ་བྱས་པ་ཡིན་ན། སླར་ཡང་ཕྱི་མ་ཕན་ཆད་དུ་དལ་བ་རྙེད་དཀའ་ཞིང་། ད་ལྟ་ཕྱི་མ་ཕན་ཆད་ལ་དལ་འབྱོར་ཚང་བའི་ལུས་རྟེན་ཧ་ཅང་གི་རྙེད་ཁག་པོ་རེད། རྙེད་དཀའ་ཞིང་། སངས་རྒྱས་འཇིག་རྟེན་དུ་འབྱུང་བ་རྙེད་ཤིན་ཏུ་དཀའ་བའི་ཕྱིར། སངས་རྒྱས་པའི་འཇིག་རྟེན་ལ་ཕེབས་པ་དེ་ཡང་ཧ་ཅང་གི་དཀོན་པོ་རེད། དེ་ནི་འཇིག་རྟེན་ལ་ཕེབས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དང་མཇལ་ཁག་པོ་དེ་རེད་འདུག་ཡ། དེ་ནི་སང་ཉིན་འཛམ་བུ་གླིང་མི་དུང་ཕྱུར་70་ལྷག་ཙམ་གྱི་ནང་ལོགས་སངས་རྒྱས་ཀྱི་བསྟན་པ་ལ་ཡང་མཇལ་མཁན་མི་ག་ཚོད་འདུག་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཏག་ཏག་ཚང་བསྡད་མཁན་གྱི་མི་ག་ཚོད་འདུག་གལ་ཁུ་ཅི་ཡོད་མ་རེད། དུང་ཕྱུར་1་ཡང་ཡོད་མ་རེད། ཨང་ཡ། ད་དེ། འོ་དེ་འདྲ་ཅིག་ཡིན་སོང་། ཤིན་ཏུ་རྙེད་དཀའ་བའི་ཕྱིར། དགེ་བཤེས་དང་འཕྲད་པ་ཤིན་ཏུ་དཀའ་འོ། དགེ་བའི་བཤེས་གཉེན་དང་འཕྲད་པ་ཧ་ཅང་གི་དཀའ་ལས་ཁག་པོ་རེད། དགེ་བའི་བཤེས་གཉེན་དང་མཇལ་ཞིང་། སོ་སོ་དགེ་བའི་བཤེས་གཉེན་དང་ཡང་མཇལ། དལ་འབྱོར་གྱི་རྟེན་བཟང་པོ་ཐོབ་ཏུ་ཟིན་ཀྱང་། བག་ཡོད་པས་ལེགས་པར་མ་འབད་ན། བག་ཡོད་པ་ཟེར་ན་གཟབ་གཟབ་བྱས་ནས་སོ་སོ། སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་ཡང་མཇལ། ལུས་རྟེན་བཟང་པོ་ཅིག་ཡང་ཐོབ། ད་དེ་འདྲའི་ངོས་ནས་ཀྱང་ཕྱི་ནང་གི་མཐུན་རྐྱེན་ཚང་མ་དང་འཛོམས་པའི་སྐབས་དེ་ལ་བག་ཡོད་པས་ལེགས་པར་མ་འབད་ན། སོ་སོ་བག་ཡོད་ཀྱིས་གཟབ་གཟབ་བྱས་ནས་ཡག་པོ་ཅིག་འབད་རྩོལ་བྱས་ནས་བརྩོན་འགྲུས་མ་བསྐྱེད་པ་ཡིན་ན། ཉོན་མོངས་ཆུ་བོ་ཡང་བརྒལ་དཀའ་སྟེ། སོ་སོ་གི་རྒྱུད་ཀྱི་ཉོན་མོངས་དེ་ཧ་ཅང་གི་སྤང་དཀའ་ལས་ཁག་པོ་ཅིག་རེད། ཐར་པ་མ་ཐོབ་བར་དུ་ནར་མར་འབབ་པའི་ཕྱིར་རོ། ཐར་པ་མ་ཐོབ་བར་དུ་སོ་སོ་གི་ཉོན་མོངས་རྒྱུན་ཆད་མེད་པར་སོ་སོ་ལ་མནར་གཅོད་བཏང་གི་རེད། ཨེ་མ་ཞེས་པ་ནི་ཞུམ་ཞིང་སྐྱོ་བའི་དོན་རེད། ཨེ་མ་ཟེར་དུས་སྒང་ལ་དཔེ་སེམས་པ་ཧ་ཅང་གི་ཞུམ་པ་དང་ཨ་ནི་སོ་སོ་སྐྱོ་བའི། སེམས་པ་སྐྱོ་བའི་སྐད་ཆ་ཅིག་རེད། ཨེ་མ་ཞེས་པ་ནི་ཞུམ་ཞིང་སྐྱོ་བའི་དོན་ཏེ། སྡུག་བསྔལ་གཅིག་ནས་གཅིག་ཏུ་བརྒྱུད་མར་འགྱུར་བའི། སྡུག་བསྔལ་གཅིག་ནས་ཡང་ད་ལྟའི་ང་ཚོ་ཉམས་མྱོང་གི་ཐོག་ལ་ཏག་ཏག་ཡོང་གི་འདུག་ཡ། སྡུག་བསྔལ་གཅིག་གཅིག་རྫོགས་དུས་སྒང་ལ་ཡང་དེའི་འཕྲོ་ལ་གཅིག་དེའི་འཕྲོ་ལ་གཅིག་དེའི་འཕྲོ་ལ་གཅིག་དེ་རེད། འོ་གཅིག་ནས་གཅིག་བརྒྱུད་མར་འགྱུར་བའི་ཤིན་ཏུ་སྡུག་བསྔལ་ཏེ། སྡུག་བསྔལ་གཅིག་ལས་ཐར་ཡང་ཡང་སྡུག་བསྔལ་གཞན་དུ་ལྟུང་བའི་ཕྱིར། དེས་ན་དལ་འབྱོར་ཐོབ་པའི་དུས་སུ་འཁོར་བའི་ཉེས་དམིགས་སེམས་ལ་འབབ་པར་བྱའོ། འོ་དེ་རེད། ད་སྡུག་བསྔལ་གཅིག་དཔེར་ན་ང་ཚོ་ན་ཚ་འདྲ་བོ་ཡིན་པ་ཡིན་ན་དེ་འདྲ་རེད་འདུག་ན་ཚ་གཅིག་ཏོག་ཙམ་ན་ཡང་དེ་ཏོག་ཙམ་དྲག་འོང་དུས་སྒང་ལ་ཨ་ད་དཔེ་སྐྱིད་པོ་བྱུང་སོང་ཟེར་ནས་ཡང་ན་ཚ་གཞན་དག་ཅིག་ཡང་དེ་གི་ནར་ནར་ཡང་དེ་ཏོག་ཙམ་དྲག་འགྲོ་དུས་སྒང་ལ་ཡང་ཅིག་ཨོ་ད་ཨའུ་ཙི་རེད་སོང་བསམ་ནས་ཡང་ན་ཚ་གཞན་པ་ཅིག་སླེབས། ད་དེ་འདྲའི་འདྲ་བོ་ཅིག་ད་ནད་པ་ཅིག་ཡིན་པ་ཡིན་ན་ད་དེ་འདྲ་ད་ང་དང་ང་ཞེས་བྱ་བའི་གང་ཟག་ཡིན་པ་ན་དེ་འདྲ་ཅིག་རེད་དོ། ཨོ། ད་སོ་སོ་ཅིག་ལུས་པོ་བདེ་པོ་འདྲ་བོ་ཡིན་པ་ཡིན་ན་ཡང་སོ་སོ་ལ་ཡ་ཅིག་ཨ་ནི་མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། འདོད་པ་བཙལ་ཀྱང་མ་རྙེད་པའི་སྡུག་བསྔལ། རེད་བ། སོ་སོ་གཉེན་ཉེ་ཚན་དང་ཁ་བྲལ་བའི་སྡུག་བསྔལ་ལ་སོགས། ད་ཅིག་དཔེ་ཁྱོན་ནས་སྡུག་བསྔལ་བརྒྱུད་མར་བྱས་ནས་ང་ཚོ་ལ་ཡ། ཨོ་དེ་ནས་ཡོང་གི་རེད་མ་གཏོགས་དཔེ་མི་ཚེ་གང་པོ་ལ་ཡ་སྡུག་བསྔལ་ཁྱོན་ནས་མྱོང་མ་མྱོང་མཁན་སུ་གང་ཡོད་མ་རེད་ད་འཛམ་བུ་གླིང་། མཐོ་དཔོན་པོ་ཅིག་མ་མ་ཀོ་ཀོ་དཔེ་ཞེ་པོ་ཅིག་དཔེ་ཡུལ་གི་དེ་རིང་སང་ཉིན་ཅིག་རྒྱལ་ཁབ་ཀྱི་དཔོན་པོ་ཞིག་ཞེ་པོ་ད་ཅིག་དེ་འདྲའི་ནི་མ་ང་ཡན་ཆོད་དེ་ཚང་མ་སྡུག་བསྔལ་མྱོང་མ་མྱོང་མཁན་སུ་གང་ཡོད་མ་རེད། དེ་འདྲའི་ཅིག་སྤེལ་མ་ཟེར་ན་འདི་འདྲའི་འདྲ་བོ་ཅིག་ཅིག་བདེ་བ་འདྲ་བོ་ཅིག་ཡང་སྡུག་བསྔལ་ཡང་བདེ་བ་ཡང་སྡུག་བསྔལ་ཡང་འོ་དེ་ལ་སྤེལ་མ་ཟེར་གི་རེད། ཨོ། སྣེར་གཞི། སྤེལ་མ། སྤེལ་མ་ཟེར་དུས་སྒང་ལ་ཁོ་འོ་དེ་འདྲ་ཅིག་བར་བར་ཅིག་བདེ་བ་འདྲ་བོ་ཅིག་ཡང་སྡུག་བསྔལ་ཡང་བདེ་བ་ཡང་སྡུག་བསྔལ་ཡང་བདེ་བ། ད་དེ་འདྲ་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་ད་སྡུག་བསྔལ་ད་གུ་ཅི་ད་སྡུག་བསྔལ་དཔེ་དེ་ཁྱོན་ནས་འོ་དེ་འདྲ་རྐྱང་རྐྱང་རེད། འོ་དེ་ནས་སྡུག་བསྔལ་གཞན་དུ་ལྟུང་བའི་ཕྱིར། དེས་ན་དལ་འབྱོར་ཐོབ་པའི་དུས་སུ་འཁོར་བའི་ཉེས་དམིགས་སེམས་ལ་འབབ་པར་བྱའོ། འོ་དེ་དེ་འདྲ་ཅིག་ཡིན་སོང་ཙང་ང་ཚོ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་ཀྱི་གནས་སྐབས་དེ་ལ་ཡང་འོ་ནི་འཁོར་བའི་ཉེས་དམིགས་བསམ་པའི་ཐོག་ནས་ངེས་པར་དུ་ཐར་པ་ལ་འབད་པར་བྱེད་དགོས། འཁོར་བ་ལས་ཐར་ཐབས་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་ཕྱིར། ད་དེའི་འོག་ཏུ་ལ་ཡང་ལྔ་པ་རང་གཞན་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་མྱ་ངན་བྱ་བར་འོས་པ། འོ་དེ་ནི་རང་དང་གཞན་སུ་ཡིན་པ་ཡིན་ན་འཁོར་བའི་སྡུག་བསྔལ་གྱིས་མནར་བའི་སྐབས་དེ་ལ་དེ་ལ་ཡང་དངོས་གནས་དྲང་ནས་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་ཟིན་དགོས་ཀྱི་ཡོད་རེད་ཟེར། ད་དེ་རིང་དེ་མ་གཏོགས་འགྲོ་ཐུབ་མ་སོང་། སང་ཉིན་དེའི་འོག་ནས་མར་འགྲོ་ཡ་ཡིན། ལགས་སོ།